རྒྱ་ནག་གཞུང་གིས་བོད་ནང་ལ་མི་རིགས་བཙན་བསྒྱུར་རེད། རིག་གཞུང་རྒྱ་བསྒྱུར་རེད། ད་ག་ནང་བཞིན་ཁོར་ཡུག་གཏོར་སྐྱོན་གྱི་གནད་དོན་ཐད་ལ་ཡ་བཙན་བྱོལ་གནས་སྡོད་བོད་མི་རྣམས་ནས་ལས་འགུལ་གྱི་རྣམ་པ་འདྲ་མིན་བརྒྱུད་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡ་བོད་ནང་གི་དངོས་ཡོད་གནས་སྟངས་གསལ་སྟོན་རེད། ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གྱི་ལས་འགུལ་སྣ་མང་ཞིག་སྤེལ་བཞིན་ཡོད་རེད། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡ་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་པ་སངས་ལགས་དང་། རྒྱ་གར་རྡ་རམ་ས་ལའི་བོད་དོན་ཞུ་གཏུག་གི་ཚོགས་མི་ཀུན་བཟང་བསྟན་འཛིན་ལགས་དང་ལྷན་དུ། བོད་དོན་འཐབ་རྩོད་ཐོག་ལ་ཡ་གཞོན་སྐྱེས་ཀྱི་ལས་འགུལ་རེད། ནུས་པ་དེའི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་གཉིས་ཐོག་མར་ངས་པ་སངས་ལགས་ལ་བཀའ་འདྲི་ཞུ་ཡས་ལ། ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ད་ལྟ་གཞོན་སྐྱེས་མང་པོ་ཅིག་གིས་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གཞུང་གིས་བོད་ནང་ན་ཅིག་ཛ་དྲག་གནས་སྟངས་སྤེལ་བཞིན་པའི་སྐོར་ལ་ཅིག་གོ་རྟོགས་རེད། ད་ག་ནང་བཞིན་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། སྤྱིར་བཏང་ནས་ད་བོད་པའི་གཞོན་སྐྱེས་ངོས་ནས་བོད་དོན་གྱི་ལས་འགུལ་འདིའི་ནང་ལ་ཅིག་མཉམ་ཞུགས་གནང་དགོས་ཀྱི་གལ་གནད་ག་ཚོད་ཅིག་ཆགས་ཀྱི་ཡོད་ན། ལགས་འོང་། ད་གཞོན་སྐྱེས་ནམ་རྒྱུན་ང་ཚོ་ད་ལབ་བསྡད་ཡ་ཅིག་ཡོད། ད་ནམ་རྒྱུན་བོད་པ་ནང་སྔོན་མ་ནས་ང་ཚོ་གཞོན་སྐྱེས་དེ་ཚོ་མ་འོངས་བོད་ཀྱི་སོན་རྩ་རེད་ལབ་ནས་ང་ཚོ་ག་དུས་ན་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་དུས་ང་ཚོ་སློབ་གྲྭ་ནང་ལ་རྟག་པར་དེ་གོ་བསྡད་ཡོད་དེ། ངས་འདི་དངོས་གནས་གལ་གནད་ཅིག་ད་ད་ག་སེ་ལབ་བསྡད་ཡ་མ་ཡིན་པ་གལ་ཆེན་པོ་ཅིག་མཐོང་གི་འདུག་གང་ཡིན་ལབ་ན། ང་ཚོ་ད་འཛམ་གླིང་ཡོངས་ལ་ཕྱོགས་ག་བ་ལ་ཡིན་ན་ལྟ་བ་ན་ལས་འགུལ་ཅིག་ག་རེ་སྤེལ་གྱི་ཡོད་ན་ལས་འགུལ་ཚགས་ཚུད་པོ་དེ་ག་བ་ནས་སླེབས་ཀྱི་ཡོད་ལབ་ན་གཞོན་སྐྱེས་ཀྱི་གོ་སྒྲིག་བྱེད་རྒྱུའི་ལས་འགུལ་དེ་ཚོ་ཚང་མ་མང་ཆེ་ཚགས་ཚུད་པོ་ཞེ་པོ་སླེབས་ཀྱི་ཡོད་རེད། སོ་སོའི་རྒྱལ་ཁབ་ཆེད་དུ་ཡིན་ན་རེད། ཡང་ན་སྤྱི་ཚོགས་ནང་ལོགས་ཀྱི་ཅིག་དྲང་བདེན་ཆེད་དུ་ཡིན་ན་རེད། ག་རེ་ཡིན་ན་རེད། བྱས་ཙང་ད་ག་རང་ནང་བཞིན་ང་ཚོ་བོད་པའི་རྩ་དོན་དང་བོད་པའི་འཐབ་རྩོད་ཆེད་དུ་གཞོན་སྐྱེས་ཀྱི་ལས་འགུལ་སྤེལ་དེ་ག་དུས་ཡིན་ན་ཅིག་གལ་ཆེན་པོ་ཅིག་ཡིན་པ་ཅིག་དང་འདི་ཚགས་ཚུད་པོ་ཡོང་ཡ་ལ་དཔེ་ནས་ད་གནད་འགག་ཆེན་པོ་ཡིན་པ་ཅིག་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ད་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན། སློབ་ཕྲུག་ཚོགས་པ་ལབ་ནས་ལབ་ཀྱི་ཡོད་རེད། འདི་ནང་ལོགས་ལ་ཅིག་ང་ཚོའི་གི་ཚོགས་མི་མང་ཆེ་ཅིག་གཞོན་སྐྱེས་རང་ཆགས་ཀྱི་ཡོད་རེད། འདི་ང་ཚོའི་གི་གནད་འགག་ཆེན་པོ་ཅིག་མཐོང་བྱས་བྱེད་ཀྱི་ཡོད་ཙང་ནི་གཞོན་སྐྱེས་དེ་ཚོ་ད་དཔེ་བཞག་ན་བོད་པ་གཞོན་སྐྱེས་ཡིན་ན་རེད། ཡང་བོད་པ་བོད་དོན་སྒང་ལ་རྒྱབ་སྐྱོར་ཞུ་མཁན་གཞོན་སྐྱེས་བོད་པ་མ་ཡིན་པ་ཡིན་ན་རེད། ཁོང་ཚོ་ཅིག་བོད་པའི་གནད་དོན་སྒང་ལ་ལས་ཀ་བྱེད་དུས་སྒང་ལ་ད་འདུག་བྱས་ནས་མིག་བཙུམ་ནས་བྱེད་པ་གཅིག་པུ་མ་ཡིན་པ་ཁོང་ཚོའི་གི་ལས་ཀ་བྱེད་རྒྱུ་དེ་ལ་ཅིག་གྲུབ་འབྲས་ཡག་ག་ཐོན་ཡ་ཆེད་དུ་ང་ཚོས་ད་དབྱིན་སྐད་ཐོག་ནས་ཞུ་ན་ཁོང་ཚོ་ལས་ཀ་བྱེད་རྒྱུ་དེ་ཚོ་ཚང་མ་ལ་ཅིག་ནར་ཅར་བྱེད་ཡ་ཆེད་དུ་ད་ཨ་ནི་ང་ཚོས་ཡང་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་ཏེ་གལ་ཆེན་པོ་མཐོང་ཙང་ང་ཚོས་ཅིག་གལ་ཆེན་པོ་ཅིག་བརྩིས་བྱས་ལས་འགུལ་བྱེད་ཀྱི་ཡོད། ཀུན་བཟང་ལགས་ལ་ད་ག་རང་གཅིག་པ་གཅིག་རྐྱང་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ངོས་ནས་ཅིག་གཞོན་སྐྱེས་མང་པོ་ཅིག་གི་ལས་འགུལ་ནང་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་གཞོན་སྐྱེས་ཀྱི་གལ་གནད་ཅིག་གསུང་རོགས་གནང་དང་། ད་དང་པོ་ཉིད་ལ་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་རུ་ཁག་ལས་བྱེད་རོགས་ལ། ད་འདི་ཡིན་པས་ན་ང་ཚོ་གཙོ་བོ་འདི་ད་ལྟ་བཀའ་ཤག་སྐབས་16་སྐབས་འདུག་འགོ་བཙུགས་གནང་རྒྱུ་ཅིག་རེད། ཡིན་པས་ན་ལས་འདི་ནང་ལོགས་ལས་ཀ་བྱེད་མཁན་ཆ་ཚང་ལོ་དང་བླངས་རེད། འདི་ནང་ལོགས་ལ་དམིགས་བསལ་གྱི་ང་ཚོ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན། འདི་ནང་ལོགས་ལ་ཅིག་ང་ཚོ་ལྟ་བ་དང་དེ་འདྲས་ཀྱི་དབྱེ་བ་ཕྱེ་ཡོད་མ་རེད། སུ་ཡོང་ནས་འཛུལ་ཆོག་གི་ཡོད་རེད། དེ་ལས་དུས་ད་ད་ལྟ་རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་ལས་ང་ཚོ་ཅིག་ལས་ཀ་བྱེད་མཁན་ད་ལྟ་མི་16་ཙམ་ཅིག་ཡོད་རེད། ད་འདི་ལས་དུས་ད་ལྟ་ཁྱེད་རང་གི་དྲི་བ་གསུངས་པ་ནང་བཞིན་ཅིག་ང་ཚོ་གཞོན་སྐྱེས་ཀྱི་ག་ག་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ཡོད་རེད། འདིའི་ནང་ལོགས་ལ་ཅིག་རིམ་པ་གསུམ་ཐོག་ནས་ཞུས་པ་ཡིན་པ་ཡིན་ན་རེད། གཙོ་བོ་དང་པོ་ང་ཚོ་གི་འདི་རེད་ཤག་ཅིག་གོང་ས་མཆོག་གི་བཀའ་དྲིན་བྱས་རེད། ད་ག་ནང་བཞིན་ང་ཚོ་བོད་གཞུང་བྱས། ད་ག་ནང་བཞིན་ང་ཚོ་མི་རབས་རྒན་པ་གི་ད་སྐུ་ལས་བསྐྱོན་བཞག་རྒྱུ་གི་འབྲས་བུ་འདི་ད་ང་ཚོ་རེད། ད་ད་ལྟ་ང་ཚོ་ཆགས་བསྡད་དགོས་རེད། ད་འདི་ལབ་དུས་ཙམ་པ་ད་ད་ལྟ་ང་ཚོ་གི་ཅིག་གཞོན་སྐྱེས་རྣམ་པ་ལ་གཟིགས་པ་ཡིན་པ་ཡིན་ན་ཅིག་ག་ལབ་གོས་ལོག་ག་རེ་གོན་གི་འདུག་ཁ་ལག་ག་རེ་ཟ་གི་འདུག་ད་གང་ལྟར་ཡག་རིང་ཡག་རྩེ་འདྲ་བོ་ཅིག་སྒང་ལ་བཙན་བྱོལ་སྤྱི་ཚོགས་གཞན་དང་མ་འདྲ་བ་བྱས་ནས་ང་ཚོ་བསྡད་བསྡད་ཡོད་རེད། ད་འདི་ལབ་དུས་ཙམ་པ་ཡ་ད་དཔེ་ཆ་བཞག་ན་གོང་ས་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ད་འདི་མི་ཚང་མས་ཀྱིས་ཧ་གོ་གི་ཡོད་རེད། འདི་ལབ་དུས་ད་ག་ནང་བཞིན་མི་རབས་རྒན་པ་ཉི་མ་དཀའ་ལས་སྐྱོན་མཁན་མང་པོ་ཅིག་མེད་པ་ཆགས་ཚར། ད་ད་ལྟ་ལས་འགན་འདི་ང་ཚོའི་སྒང་ལ་བབས་ཀྱི་ཡོད་རེད་ད། འདི་ལབ་དུས་ད་ཁོང་ཚོའི་འབྲས་བུ་འདི་ང་ཚོ་རེད། ད་ང་ཚོའི་འབྲས་བུ་འདི་ཡིན་པའི་ཆ་ནས་ཨ་ནི་ཅིག་བོད་དོན་གྱི་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། གཉིས་པ་དེ་ལ་ཡ་འདི་རེད་ཤག་ཅིག་ཁྱེད་རང་བོད་པ་ཡིན་མ་ཡིན་དེ་འདྲས་ཀྱི་དྲི་བ་དེ་ཤུགས་ཆེན་པོ་ཆགས་ཀྱི་རེད་བསམ་གྱི་མི་འདུག་ད་ག་ནང་བཞིན་ཁྱེད་རང་ལྟ་གྲུབ་ག་རེ་ཡིན། ཁྱེད་རང་ཆོལ་ཁ་ཆོས་ལུགས་ག་རེ་རེད། དེ་ཚོ་དཔེ་ཆ་བཞག་ན་ང་ཚོ་བོད་ཁྱིམ་ལ་སློབ་གྲྭ་འགྲོ་དུས་དེ་འདྲ་ཡོད་མ་རེད། ད་ཕྱིས་སུ་སྤྱི་ཚོགས་ནང་ལོགས་སླེབས་དུས་རང་བཞིན་གྱིས་དེ་འདྲ་ཅིག་དབྱེ་བ་ཕྱེ་ཡོང་གི་འདུག་འདི་ལབ་དུས་ཙམ་པ་ཡ་ཁྱེད་རང་བོད་མི་ཡིན་པ་ཙམ་གྱིས་རེད་བ། ཁྱེད་རང་ལ་འགན་ཅིག་ཡོད་རེད་བསམ་གྱི་འདུག་ད་འདི་གཙོ་བོ་ད་ད་ལྟ་གཞོན་སྐྱེས་དེ་བྱས་རེད་བ། ད་འདི་སྒང་མི་རབས་རྒན་པ་སྐུ་ལས་སྐྱོན་མཁན་ཚོས་སྐྱོན་རེད་ད། ད་ད་ལྟ་མང་པོ་ཅིག་དགུང་ལོ་70 80 90་ནང་ལོགས་ལ་བསྡད་འདུག་ད་ཁོང་ཚོ་སེམས་ཤུགས་ཡོད་རེད་ལས་ད་ལུས་པོས་ལྕོགས་ཀྱི་ཡོད་མ་རེད། ད་འདི་ལབ་དུས་ཙམ་པ་ཡ་ད་ལྟ་ང་ཚོ་གཞོན་སྐྱེས་ཀྱི་འགན་ལེན་དགོས་ཡ་རྒྱུ་མཚན་གཉིས་པ་དེ་འདི་ཆགས་འདུག་ར། མཐའ་མ་དེ་ལ་ཡ་ད་ཅིག་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཅིག་མི་རབས་རྒན་པའི་དཀའ་ལས་བརྒྱབ་ནས་ད་ཁོང་ཚོས་འབྲས་བུ་ག་ཚོད་ཙམ་སྟོན་ཐུབ་ཡོད་རེད། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ཧྲ་རུག་རུག་བཟོས་ཐུབ་ཡོད་རེད། ད་ག་ནང་བཞིན་བོད་དོན་སྐོར་ལ་ཡ་ད་མི་ཧ་གོ་མཁན་མང་པོ་ཅིག་ཡོད་རེད། ད་ད་ ད་ལྟ་ང་ཚོའི་ནུས་པ་མཉམ་རུབ་སྤུངས་མ་ཐུབ་ན། ཨ་ནི་ང་ཚོ་འབྲས་བུ་སྨིན་རྒྱུ་དེ་འཕྲོ་བརླག་འགྲོ་ཅིག་མཐོང་གི་འདུག་དེ་ལབ་དུས་ཙམ་པ་ཡ་གཅིག་དངོས་གནས་ཁོ་རང་གཞོན་སྐྱེས་ཚོ་གི་ད་སྔ་དྲགས་མེད་ནས་ཕྱི་དྲགས་ཡོད་མ་རེད། འདི་ག་དུས་ནས་བསམ་གི་འདུག་དེ་ལབ་དུས་ཙམ་པ་ཡ་གཞོན་སྐྱེས་ཀྱི་དངོས་གནས་ཁོ་རང་ང་ཚོ་གི་འཐབ་རྩོད་ནང་ལོགས་ལ་ཡ་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་པ་སངས་ལགས་ངས་བཀའ་འདྲི་ཞུ་ཡས་དེ་ལ་ད་དེང་སང་སྤྱི་ཚོགས་དྲ་ལམ་གྱི་དུས་སྐབས་ཅིག་ཡིན་དུས་ད་རྣམ་པ་ཚོ་ད་བོད་དོན་ཕྱག་ལས་གནང་མཁན་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ལ་མཚན་རྟགས་བསྡུ་རུབ་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་བརྒྱུད་ནས་བོད་དོན་གྱི་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ད་ད་ལྟ་སྤྱི་ཚོགས་དྲ་ལམ་གྱི་དུས་སྐབས་འདི་ལ་ཅིག་བོད་དོན་ལས་འགུལ་སྤྱི་ཚོགས་དྲ་ལམ་བརྒྱུད་ནས་གནང་ཡ་ཅིག་ཡོད་ར། འདི་གལ་གནད་ག་ཚོད་གཟིགས་ཡོད་ན། འདི་གིས་བོད་དོན་གྱི་འཐབ་རྩོད་ཀྱི་ནུས་པ་གོང་མཐོར་གཏང་གི་ཡོད་རེད་ཅིག་དགོངས་ཀྱི་ཡོད་ན། ད་ང་ཚོ་ནམ་རྒྱུན་ལས་འགུལ་སྤེལ་དུས་སྒང་ལ་ད་སྔོན་མ་ནས་ང་ཚོ་ད་དཔེ་བཞག་ན་ང་ཚོ་ཡིན་ན་ལས་འགུལ་ལབ་དུས་སྒང་ལ་ཐབས་ཇུས་ཅིག་ཟིན་གྱི་རེད་ད། དེའི་རྗེས་ལ་ང་ཚོ་གི་ཐབས་ལམ་ད་དཔེ་ཊེག་ཊིག་སི་མང་པོ་ཅིག་ལྟ་གི་རེད་བ། དཔེ་བཞག་ན་ད་ལྟ་ཇིན་ཤཱརཔ་ལབ་ནས་ཅིག་ཡོད་རེད། ཁོ་རང་གི་ཊེག་ཊིག་སི་100་དང་ལྷག་ཙམ་ཅིག་སྟོན་གྱི་ཡོད། ང་ཚོའི་དཔེ་བཞག་ན་ང་ཚོ་འདྲ་བོ་བྱས་ན་ད་ལས་འགུལ་པ་མང་པོ་ཅིག་SFT་གཅིག་པུ་མང་པོ་ཅིག་གིས་དེ་ལ་རེ་ཕར་མང་པོ་བྱེད་ཀྱི་ཡོད། ལྟ་གི་ཡོད་རེད། ཐབས་ལམ་དེ་ཚོ་བེད་སྤྱོད་བྱེད་བྱས་ཧང་སང་མང་པོ་ཅིག་ང་ཚོ་སྐད་འབོད་རྒྱག་ཡ་ད་ཟས་བཅད་ངོ་རྒོལ་བྱས་འདི་གཅིག་པུ་ཅིག་མ་རེད་བ། དེ་ནས་དེང་སང་གཞོན་སྐྱེས་དེ་ཚོ་དམིགས་བསལ་གྱི་དེང་སང་གཞོན་སྐྱེས་དེ་ཚོ་ལས་འགུལ་སྤེལ་དུས་སྒང་ལ་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱས་བྱས་ལས་འགུལ་སྤེལ་དེ་ཁོང་ཚོའི་གི་ད་ལག་ཆ་ཅིག་ཡག་ཤོས་ཅིག་དང་ཁོང་ཚོའི་གི་སི་ཊ੍ރེ་ཊེ་ཇི་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་གང་ལབ་ན། ད་ཁྱེད་རང་ལབ་པ་ནང་བཞིན་ད་དེང་སང་སྤྱི་ཚོགས་དྲ་རྒྱ་གི་ལས་འགུལ་སྤེལ་ཌི་ཇི་ཊལ་ཨེག་ཊི་བི་ཛམ་ལབ་ཀྱི་ད་འདི་འདི་ལ་དཔེ་ཡག་པོ་ཅིག་ག་རེ་འདུག་ལབ་ན། འདི་གིས་ང་ཚོ་གི་མི་མང་མང་པོ་ཅིག་ལ་གོ་རྟོགས་སྤེལ་ཐུབ་ཡ་ཟིན་ཐུབ་ཀྱི་འདུག་ད་ཨ་ནི་གཅིག་མི་མང་མང་པོ་ཟིན་ཐུབ་གཅིག་མིན་ན་ཌི་ཇི་ཊལ་སྤྱི་ཚོགས་དྲ་རྒྱ་ནང་སྡོད་དུས་ག་ལ་ཁོ་ལ་ས་མཚམས་ཡོད་མ་རེད། བའུན་ཌ་རི་ཡོད་མ་རེད། བྱས་ཙང་ལས་འགུལ་ག་རེ་སྤེལ་རྒྱུ་ཡོད་ན་ཁྱེད་རང་གི་བའུན་ཌ་རི་བརྒལ་བྱས། ས་མཚམས་བརྒལ་བྱས་ལས་འགུལ་ཧང་སང་ཡ་མང་པོ་སྤེལ་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ཡང་དཔེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་འདི་གཅིག་པུ་མ་ཡིན་པ་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡིན་ན་ང་ཚོ་མི་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་མ་བྱེད་མཁན་ད་དཔེ་དཀོན་པོ་རེད་ད། ཚང་མ་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ཚང་མ་འདི་འདྲས་ཅིག་གི་འཛམ་གླིང་ནང་ལ་བསྡད་དུས་སྒང་ལ་དེ་འདི་འདྲས་ཀྱི་ད་ལག་ཆ་དཔེ་ད་པ་ཝར་ཕུལ་ཅིག་ད་ཡོད་དུས་སྒང་ལ་དེ་ལ་ང་ཚོས་ཀྱི་ད་བེད་སྤྱོད་བྱེད་བྱེད་ལས་འགུལ་སྤེལ་ཏེ་སྤེལ་མ་ཐུབ་ན་དེ་ང་ཚོ་ལྐུགས་པ་རེད་བསམ་གྱི་འདུག་ད་བྱས་ཙང་དེ་ག་ཚོད་ཀྱི་ད་བེད་སྤྱོད་བྱེད་པ་གཅིག་པུ་མ་ཡིན་པ་ཡག་པོ་བྱས་ནས་ང་ཚོས་ཀྱི་ག་ཚོད་ད་ཡག་པོ་བྱས་ནས་བེད་སྤྱོད་བྱེད་ཐུབ་ཀྱི་འདུག་མི་འདུག་ལྟ་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་འདུག་བྱས་ཙང་ད་ང་ཚོས་ཀྱི་འདི་གལ་ཆེན་པོ་ཞིག་མཐོང་དུས་སྒང་ལ། ད་དཔེ་བཞག་ན་ག་འདྲའི་འདྲ་བོ་སྤེལ་ཡ་ཡོད་རེད་ལབ་པ་ཡིན་ན། སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་དང་པོ་ད་ང་ཚོས་ཀྱི་སོ་སོའི་གི་དཔེ་བཞག་ན་བོད་པའི་གི་རྩ་དོན་བོད་པའི་གནད་དོན་བོད་པའི་ལས་འགུལ་སྒང་ལ་ཡིན་ན་དེ་ཚོ་སྒང་ལ་ཅིག་གོ་རྟོགས་སྤེལ་ཡ་གི་ལས་འགུལ་ཅིག་ད་འདི་ག་འདྲ་སྤེལ་ན་འགྲིག་རྒྱུ་ལས་སླ། ད་ང་ཚོ་ག་རེ་ན་ནམ་རྒྱུན་ནས་ཅིག་སོ་སོའི་གི་དྲ་རྒྱ་ནང་ལ་ཤེར་བྱས་ནས་སོགས་པ་ཨིན་ཕོར་མེ་ཤན་ཤེར་བྱས་ལ་སོགས་པ་དེ་འདྲས་ཅིག་ག་རེ་ན་ཅིག་སྤེལ་ཡ་ཡོད་རེད། གཉིས་པ་འདི་ཡང་འདི་གཅིག་པུ་ཅིག་ཡིན་པ་ཁྱབ་ཀྱི་མ་རེད། ང་ཚོས་ཀྱི་ཨིན་སྐད་ཐོག་བཤད་ན་web based protest ལབ་རེད། ནམ་རྒྱུན་ང་ཚོས་ཀྱི་མར་ས་ཁྲ་ལམ་ཁ་ལ་བབས་བྱས་སྐད་འབོད་རྒྱག་ཡ་དང་ཅིག་འདི་གཅིག་པ་གཅིག་རྐྱང་སྤྱི་ཚོགས་དྲ་རྒྱ་ནང་ལ་བྱེད་ཐུབ་ཡ་ཡོད་ད། ད་དཔེ་བཞག་ན་ལོ་ཁ་ཤས་ཤིག་སྔོན་ལ་ད་ཀོ་བིད་བྱུང་དུས་སྒང་ལ་ང་ཚོས་མང་པོ་ཅིག་འདུག་སེ་ནས་ནང་ལ་སོ་སོ་སོ་ནང་གྲུ་བཞི་ནང་ལ་ལྷག་ཡོད་རེད་བ་ཀོ་བིད། ཡིན་ནའི་བོད་པའི་གི་ང་ཚོའི་གི་ལས་འགུལ་དེ་དེ་ལ་འགག་ཡོད་མ་རེད། ཚང་མ་མར་ནམ་རྒྱུན་ས་ག་ལ་བྱེད་ཐུབ་ཡ་ཡོད་རྒྱུ་དེ་སྤྱི་ཚོགས་དྲ་རྒྱ་ལ་འཁྱེར་སླེབས་ནས་བྱེད་ཡོད་རེད་བ། ངས་དཔེ་མཚོན་ཅིག་ཞུ་བ་ཡིན་ན་ད་ལྟ་ང་ཚོའི་གི་SFT་ད་ལྟ་བོད་ITN་ཡོད་ལ་ཕྱིན་ནས་ང་ཚོའི་གི་Where is Panchen Lama ལབ་ནས་virtual protest ལབ་ཀྱི་འདུག་ཅིག་བྱས་ཡོད་རེད། དེ་འདི་ནང་ལ་ག་རེ་བྱས་ཡོད་ལབ་ན་མི་སུ་སླེབས་ཀྱི་ཡོད་ན་ཁོ་རང་ཚོའི་གི་སོ་སོའི་གི་ཨི་མེལ་དེ་ཅིག་བརྒྱབ་པ་ཡིན་ན་ཨ་ནི་ས་ཁྲ་ནང་ལོགས་ལ་བོད་ནང་ལོགས་ཀྱི་བཀྲ་ཤིས་ལྷུན་པོ་དགོན་པ་ལ་ཚང་མ་འཛོམས་བསྡད་རྒྱུ་འདྲ་བོ་ཅིག་བོད་པཎ་ཆེན་རིན་པོ་ཆེ་ག་པར་ཡོད་རེད་ལབ་ནས་ཡ་ངོ་རྒོལ་རྒྱག་རྒྱུ་ཅིག་ད་ནམ་རྒྱུན་ང་ཚོ་ས་ལ་ཆོག་ཆས་བབས་རྒྱུ་དེ་དཔེ་ཇུས་བཏང་ཐུབ་བྱས་བཏང་ཐུབ་ན་སྤྱི་ཚོགས་དྲ་རྒྱ་ནང་ལ་བྱེད་ཡ་ཧང་སང་ཡ་མང་པོ་འདུག་ད་འདི་གཅིག་པུ་མ་ཡིན་པ་ང་ཚོས་ཀྱི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་བྱས་སོ་སོའི་གི་ད་དཔེ་བཞག་ན་རྒྱ་ནག་གི་ཨེམ་བྷ་སི་དེ་ཚོ་ལ་ཨི་མེལ་བཏང་ཡ་ག་རེ་མེ་སེ་ཇི་བཏང་ཡ། དེ་འདྲའི་ད་ལས་འགུལ་ཡ་བྱེད་ཡ་ནམ་རྒྱུན་མར་ས་ལ་བབས་ནས་བྱེད་ཐུབ་ཡ་རྒྱུ་དེ་སྤྱི་ཚོགས་དྲ་རྒྱ་ནང་བེད་སྤྱོད་ཡག་པོ་བྱེད་ཐུབ་ཀྱི་ཡོད་ན་ང་ཚོ་དེ་ལ་ང་རང་ཚོའི་གི་སྙོབ་ས་མི་མང་མང་ང་འདུག་ལབ་ནས་ཞུ་ཡ། ང་ཚོ་དེ་ལ་ལས་འགུལ་ཅིག་དཔེ་བཞག་ན་དྷ་རམ་ས་ལ་ལ་ཅིག་བྱེད་བྱས་མི་100 200་ལ་སྙོབ་རྒྱུ་ནི་སྤྱི་ཚོགས་དྲ་རྒྱ་ལ་ཡག་པོ་ཅིག་བྱེད་ཐུབ་ན་མི་སྟོང་ཕྲག་མང་པོ་ལ་སྙོབ་ཐུབ་ཡ། བྱས་ཙང་འདི་འདྲའི་གི་ད་ག་རེ་ལམ་ཀ་ཡག་པོ་ཅིག་འདུག་འདི་ང་ཚོ་བེད་སྤྱོད་བྱེད་ཐུབ་ཡ་དེ་ད་བྱེད་ཐུབ་པ་བྱས་དེ་ང་ཚོ་ག་རེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། པ་སངས་ལགས་ད་ལྟ་གོང་དུ་ད་ལྟ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཅིག་ལས་འགུལ་སྤེལ་ལ་ཐབས་ལམ་100་ལྷག་འགྲོ་བཞིན་འདྲ་འགྲོ་བཞིན་གསུངས་སོང་། ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཅིག་ཐབས་ལམ་ མང་ཤོས་ག་རེ་བཀོལ་སྤྱོད་བྱེད་ཀྱི་ཡོད་ན་ད་ནུས་པ་ལྡན་ཤོས་ཅིག་ཡོད་ར་ཅིག་ཁྱེད་རང་ངོས་ནས་ཅིག་ག་རེ་གཟིགས་ཀྱི་ཡོད་ན། ལགས་རེད། ད་ང་ཚོ་འདི་100་ལྷག་ནང་ལོགས་ནས་ང་ཚོ་གི་ཕལ་ཆེར་མང་ཆེ་བ་ག་ཚོད་ན་ད་ཕྱེད་ཀ་ལྷག་ཙམ་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་ཀྱི་ར། ཡིན་ནའི་ཤུགས་ཆེ་ཤོས་ཅིག་ད་ལྟ་བེད་སྤྱོད་བྱེད་ཡ་ཅིག་ག་རེ་ལབ་ན། ད་ལྟ་ང་ཚོའི་གི་ཨིན་སྐད་ཐོག་ནས་ཞུས་ན་direct action ལབ་ཀྱི་ཡོད་རེད། Direct action ལབ་ན་སོ་སོ་མི་སྒེར་གཅིག་གིས་སོ་སོའི་གནད་དོན་ག་རེ་ཡིན་ན་རེད། ད་direct action ང་ཚོ་ད་ལྟ་ན་བོད་པའི་རྩ་དོན་གནད་དོན་སྒང་ལ་རེད། གཞན་པ་གནད་དོན་ག་རེ་སྒང་ལ་སོ་སོ་སྒེར་གཅིག་མར་བབས་བྱས་འདི་སྒང་ལ་ལས་ཀ་ཅིག་ལས་འགུལ་ཅིག་བྱེད་ཀྱི་ཡོད་ན། ཨེག་ཤན་ཅིག་ལེན་གྱི་ཡོད་ན། འདི་ལ་direct action ལབ་ཀྱི་ཡོད་ད། བྱས་ཙང་ང་ཚོ་གི་direct action མང་པོ་དཔེ་བྱེད་ཀྱི་ཡོད་རེད། ད་འདི་ལབ་དུས་ག་ལ་སྐད་འབོད་ཡིན་སྲིད་ཀྱི་རེད། ད་ལྟ་མཚན་རྟགས་བསྡུ་རུབ་ཡིན་སྲིད་ཀྱི་རེད། ཡང་ང་ཚོ་གི་འདུག་སེ་བྱས་ནས་དཔེ་བཞག་ན་SFT གི་བྱེད་ཡ་ཤུགས་ཆེན་པོ་ཅིག་ག་རེ་ལབ་ན། གལ་སྲིད་རྣམ་འགྱུར་ཤུགས་ཆེན་པོ་ཅིག་རྣམ་འགྱུར་མངོན་གསལ་དོད་པོ་སྟོན་ཡ་ཆེད་དུ་ང་ཚོ་གི་banner action དེ་འདྲས་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོ་གི་ག་དུས་ཡིན་ན་ལས་འགུལ་ག་རེ་བྱེད་ཀྱི་ཡོད་ན། རྣམ་དཔྱོད་བེད་སྤྱོད་བྱས་འདི་ད་དཔེ་གལ་ཆེན་པོ་མཐོང་གི་འདུག་གང་ལབ་ན་ལས་འགུལ་ཧང་སང་ཡ་མང་པོ་ཡོད་རེད། བྱེད་མཁན་ཧང་སང་ཡ་མང་པོ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ད་སྤྱི་ཚོགས་ནང་ལོགས་ལ་མི་ཚང་མ་གི་དོ་སྣང་འདི་སེ་ཀེན་ཁ་ཤས་ཅིག་རེད། ཨ་ནི་ཨིན་ཇི་ནང་ལོགས་ལ་ང་ཚོ་གི་ཁོང་ཚོའི་མི་མང་གི་དོ་སྣང་འདི་ཚུར་ལ་ང་ཚོའི་བོད་པའི་གནད་དོན་སྒང་ལ་ཚུར་ལ་བསྒྱུར་ཐུབ་པ་བྱས་ལ་རྣམ་དཔྱོད་བེད་སྤྱོད་བྱས་ཏེ་ཧང་སང་ཡ་གལ་ཆེན་པོ་བྱས། བྱས་ཙང་ང་ཚོ་ལས་འགུལ་ག་རེ་ཅིག་སྤེལ་རྒྱུ་ཡིན་ན། རྣམ་དཔྱོད་བེད་སྤྱོད་བྱས་བྱས་ང་རང་ཚོ་གི་སྤྲད་དགོས་ཡ་གི་མེ་སེ་ཇི་ཅིག་ཡོད་ད། ད་འདི་ང་ཚོ་སྤྲད་དགོས་ཡ་བརྡ་ལན་ག་རེ་ཤག་འདི་ང་ཚོ་གི་ཕར་ལ་ཁ་ཐུག་སྤྲད་ཐུབ་ཡ་ཆེད་དུ་ང་ཚོ་རྣམ་དཔྱོད་བེད་སྤྱོད་བྱེད་ག་རེ་བེད་སྤྱོད་བྱེད་ག་འདྲས་བྱེད་ཡ་འདུག་དེ་འདྲས་མང་པོ་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་བོད་རང་བཙན་ཚོགས་པ་ད་ལྟ་བར་དུ་ང་ཚོ་བྱེད་བསྡད་ཡ་མང་པོ་ཅིག་ད་གལ་སྲིད་མ་ས་ཁྲ་སྒང་ལ་བབས་ཅིག་བྱེད་ཀྱི་ཡོད་ན་street action དེ་འདྲས་མང་པོ་བྱེད་ཀྱི་ཡོད་རེད། Photo action དེ་འདྲས་མང་པོ་བྱེད་ཀྱི་ཡོད་རེད། གང་ཡིན་ལབ་ན། ང་ཚོ་ལས་འགུལ་ག་རེ་བྱེད་ཀྱི་ཡོད་ན་ཅིག་མི་ཕ་གི་ལ་མི་ཌི་ཡ་ཅིག་ཡོད་ན། ད་ས་ཁྲ་ལམ་ཁ་བྱེད་ཀྱི་ཡོད་ན་ང་ཚོ་ཐམས་སྤྱི་ཚོགས་དྲ་རྒྱ་ལ་བསམ་བློ་བཏང་བྱས་ཕ་གི་ལ་གསར་འགྱུར་བ་ཅིག་གིས་པར་ཅིག་རྒྱག་གི་ཡོད་ན་པར་ཅིག་ནང་ལོགས་ལ་ང་ཚོའི་གི་སྤྲད་དགོས་ཡ་བརྡ་ལན་འདི་སླེབས་ཐུབ་ཀྱི་འདུག་ག་ལ། པར་གཅིག་འདི་གཅིག་རྒྱག་པ་དང་འདི་ནང་ལོགས་ལ་ང་ཚོ་ག་རེ་སྟོན་སྙིང་བྲོ་གི་ཡོད་ན་ག་བ་ག་ས་མེད་པ་བྱས་འདི་པར་གཅིག་ནང་ལོགས་ལ་ང་ཚོ་སྟོན་ཐུབ་ཡ་དེ་ང་ཚོ་ཕ་གི་སྟོན་ཐུབ་ཀྱི་འདུག་འདི་སྟོན་ཐུབ་ཀྱི་ཡོད་ན་ང་ཚོ་རྡ་རམ་ས་ལ་བྱེད་ཀྱི་ཡོད་ན་རྡ་རམ་ས་ལ་ལྟ་མཁན་གཅིག་པུ་མ་ཡིན་པར་སྤྱི་ཚོགས་ག་བ་ག་ས་ལ་ཅིག་སྟོན་ཐུབ་ཀྱི་ལ་དེ་འདྲས་ཀྱི་བསམ་བློ་བཏང་ཡ་གི་ག་དུས་ན་ལས་འགུལ་ག་རེ་སྤེལ་ན་དེ་ཚོ་ཚང་མ་ཡང་ཅིག་བསམ་བློ་བཏང་ཐུབ་པ་བྱས་ཅིག་བྱེད་ཀྱི་ཡོད། འདི་ཁ་ན་སྤྱི་ཚོགས་དྲ་རྒྱ་དེ་གལ་ཆེན་པོ་ཅིག་བརྩིས་བྱས་ཐབས་ལམ། ལགས། ཀུ་སལ་ལགས་ད་ལྟ་འདི་པ་སངས་ལགས་གོང་དུ་བཀའ་འདྲི་ཞུ་བ་ནང་བཞིན་རེད། ད་ལྟ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཅིག་བོད་དོན་ལས་འགུལ་སྤེལ་གྱི་གལ་གནད་ག་རེ་གཟིགས་ཡོད་ན། ད་འདི་ནང་ལ་གཙོ་བོ་འདི་མཐོང་གི་འདུག་ངེད་ཀྱིས་ཅིག་སྤྱི་ཚོགས་དྲ་ལམ་རེད། ད་ག་ནང་བཞིན་བོད་པ་མ་ཡིན་པའི་མི་ཚོ་ལ་གོ་རྟོགས་སྤེལ་ཡ་རེད། བོད་དོན་སྒང་ལ་འདི་ལས་ལྷག་ག་དེ་ད་ལྟ་ད་ཅིག་ང་རང་ཚོ་ག་ལོ་སྤྱི་ཚོགས་ནང་ལོགས་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ཡོད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ད་འདི་སྤྱི་ཚོགས་ཙམ་མ་རེད། ད་ག་ནང་བཞིན་ད་ཚོགས་པ་མང་པོ་ཞིག་འབྱོར་དེ་གའི་ཚང་མ་མཉམ་རུབ་ཀྱིས་ཅིག་ལས་ཀ་བྱེད་པ་ཡིན་པ་ཡིན་ན། ད་དེ་སྤྱི་ཚོགས་དྲ་ལམ་ཡིན་པ་ཡིན་ན་རེད། ལས་གཞི་ག་རེ་སྒང་ལ་ཡང་མཉམ་རུབ་བྱེད་ཐུབ་པ་ཡིན་པ་ཡིན་ན་འབྲས་བུ་གཟེངས་སུ་ཐོན་པ་ཅིག་ཡོང་གི་རེད་བསམ་གྱི་འདུག་ར། འདི་མ་ཟད་ད་ད་ལྟ་སྤྱི་ཚོགས་དྲ་ལམ་དང་འབྲེལ་བའི་སྒང་ལ་དེ་བྱེད་དུས་འགན་འདི་རེད་བ་ལ། འདི་མ་རེད་ཤག་ག་ལ་འོ་ཅིག་བོད་གཞུང་ཡང་ན་མེད་ན་ཚོགས་པ་ཁ་ཤས་ཅིག་གི་འགན་གཅིག་པོ་མ་རེད་བསམ་གྱི་འདུག་ར། ད་འདི་པ་སངས་ལགས་གསུངས་པ་ནང་བཞིན་རེད། ཅིག་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན་ཏན་ཏན་མང་པོ་ཡོད་རེད། ད་འདི་ལབ་དུས་དཔེ་ཆ་བཞག་ན་དེང་དུས་ཅིག་གཞོན་སྐྱེས་མང་པོ་ཅིག་ནང་ལོགས་བལྟས་པ་ཡིན་པ་ཡིན་ན་ཅིག་གཞས་འཁྲབ་ཡ་ད་དེ་འདྲ་མང་པོ་ཞེ་ཅིག་དུས་ཚོད་བཏང་ཐུབ་འདུག་བ། ད་འདི་ལབ་དུས་ཨོ་ཁེ་ད་ཁྱེད་རང་གལ་སྲིད་གཞས་འཁྲབ་ཡ་ལ་དགའ་པོ་ཡོད་ན་ཉུང་མཐའ་ལ་ཕྱུ་པ་ཅིག་གོན་ན་ག་འདྲ་འདུག་ར། ཉུང་མཐའ་ལ་རྒྱབ་ལ་བོད་རྒྱལ་དར་བྱོན་ན་ག་འདྲ་འདུག་ཉུང་མཐའ་ལ་སྐུ་མདུན་སྐུ་པར་བྱོན་ན་ག་འདྲ་འདུག་དེ་འདྲའི་གི་ཅིག་ད་དཔེ་ཆ་བཞག་ན་ཊེ་རེན་ཌི་ལབ་ཀྱི་རེད་བ། དེ་འདྲའི་ནང་ལོགས་ལ་ཅིག་འཛུལ་ཐུབ་ཡ་གི་ཐབས་ཤེས་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ར། ད་ད་ནང་བཞིན་ཅིག་ད་དཔེ་ཆ་བཞག་ན་གསུམ་བཅུའི་དུས་དྲན་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་གལ་སྲིད་ཚོགས་པ་ཚང་མ་མཉམ་རུབ་ཀྱིས་ཡང་ཟླ་བ་གཅིག་གི་སྔོན་ནས་སྤྱི་ཚོགས་དྲ་ལམ་སྒང་ལ་ང་ཚོ་དེ་འདྲ་དེ་འདྲ་བྱས་ན་ག་འདྲ་འདུག་དེ་འདྲའི་གི་མཉམ་རུབ་ཀྱི་ལས་འགུལ་འདི་མང་པོ་སྤེལ་ཐུབ་པ་ཡིན་པ་ཡིན་ན་ཨ་ནི་དངོས་གནས་ཀྱི་འབྲས་བུ་ཅིག་ག་ལ་འོར་གཟེངས་སུ་ཐོན་པ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་སྒང་ལ་ཡ་ད་ད་ལྟ་ཨལ་གོ་རི་ཐམ་ལབ་ཡ་ཅིག་ཡོད་རེད་བ། འདིའི་ནང་ལོགས་ལ་ཅིག་མི་གང་མང་མང་གིས་ཨ་ནི་རྒྱབ་སྐྱོར་བྱུང་བ་ད་འདི་ཨིན་འདི་རེད། ཅིག་ལྟ་བ་ཙམ་གྱིས་འགྲིག་གི་མ་རེད་བ། ད་ང་ཚོ་ཅིག་སྤྱི་ཚོགས་དྲ་ལམ་སྒང་ལས་ཀ་བྱེད་སྡོད་དུས་ནམ་རྒྱུན་ང་ཚོ་ལྟ་མཁན་ག་ཚོད་བྱུང་འདུག་མི་1000་ཙམ་ཅིག་བྱུང་ཤག་ད་ང་ཚོའི་སེམས་པའི་ནང་ལོགས་ལ་མི་1000་ལ་གོ་རྟོགས་སྤེལ་ཡིན་བསམ་གྱི་ཡོད། ཡིན་པ་ཡིན་ནའི་ཕར་ཕྱོགས་མི་1000་དེའི་ནང་ལོགས་ནས་སྐར་མ་སེ་ཀེན་སྐར་ཆ་གཅིག་གཉིས་མི་ཤི་བལྟས་མེད་པ་ཡིན་པ་ཡིན་ན་གོ་རྟོགས་ཆ་ཚང་ཅིག་རག་ཡོད་མ་རེད། ད་དེ་ལབ་དུས་དམིགས་བསལ་ང་ཚོ་གཞོན་སྐྱེས་ཚོ་གིས་ད་དེ་འདྲ་ཅིག་མཐོང་བ་ཡིན་པ་ཡིན་ན་ལམ་སང་དེ་ལ་ཡ་མཉམ་ཞུགས་ག་འདྲས་བྱེད་དགོས་འདུག་རེད་བ། དེ་སོ་སོའི་རོགས་པའི་ནང་ལོགས་ག་འདྲས་བཀྲམ་དགོས་འདུག་དེ་འདྲས་ཀྱི་ཅིག་ཚོགས་པ་དང་གཞུང་ཙམ་མ་ཡིན་པའི་ཨ་ནི་གཞོན་སྐྱེས་ད་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན་སྒེར་སོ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 ་གི་འགན་འཁྱེར་བྱས་རེད་བ། དེ་ཚོ་ཅིག་ཕར་ཚུར་བཀྲམ་དགོས་ཡ་ད་ད་ག་ནང་བཞིན་དེ་ཚོའི་ནང་ལོགས་འཛུལ་ཞུགས་བྱེད་དགོས་ཡ་ད་དེ་གས་དེ་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ། ཀུ་སལ་ལགས་ད་བཀའ་འདྲི་ཞུ་ཡ་གཅིག་ལ་ད་ལྟ་ བོད་དོན་ལས་འགུལ་བ་རྣམས་ནས་ཅིག་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། ད་ཅིག་བོད་པ་ནང་ཁུལ་སྤེལ་གྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ལ་སྤེལ་གྱི་ཡོད་རེད། དམིགས་སུ་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ནང་གི་ཅིག་གཞོན་སྐྱེས། མི་རིགས་གཞན་པ་གི་གཞོན་སྐྱེས་དེ་ཚོ་ཅིག་མ་འོངས་པ་རྒྱལ་ཁབ་དེའི་འགོ་ཁྲིད་ཆགས་ཀྱི་ཡོད་དུས་ཁོང་ཚོ་ལ་ཅིག་བོད་དོན་གོ་རྟོགས་སྤེལ་དེ་གལ་ཆེ་ལོས་གཟིགས་ཡོད་ན། རྣམ་པ་ཚོས་འདི་སྒང་ལ་ཅིག་དགོངས་པ་བཞེས་ཡོད་ན། ལགས་ལགས། ད་ང་རང་གི་རེད་བ། ད་ལྟ་ལོ་23ནས་བྱས་ནས་སྤྱི་ཚོགས་ནང་ལོགས་ཅིག་དེ་འདྲའི་གི་ལས་ཀ་ཅིག་བྱེད་ཀྱི་བསྡད་པ་ཡིན་རེད་བ། ང་རང་གི་ཅིག་ཉམས་མྱོང་ལ་གཞི་བཞག་ན་གཙོ་བོ་སྤྱི་ཚོགས་དྲ་ལམ་ལས་ལྷག་སྟེ་མི་དང་མི་གདོང་ཐུག་ནས་འདི་བྱས་འབྱོར་བ། འདི་ངེད་ཀྱི་དཔེ་ག་ལ་ནུས་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཀྱི་འདུག་བསམ་གྱི་འདུག་ར། ད་ད་ག་ནང་བཞིན་ཅིག་ང་ཚོ་བོད་པའི་གཞོན་སྐྱེས་མང་པོ་ཅིག་ད་མི་རབས་རྒན་པའི་བཀའ་དྲིན། གོང་ས་མཆོག་གི་བཀའ་དྲིན་གྱིས་ད་ཕྱིའི་རྒྱལ་ཁབ་ཡུལ་གྲུ་ཁག་མང་པོ་ཅིག་ལ་ཨ་ནི་མཐོ་སློབ་ནང་འགྲིམ་དང་འགྲིམ་བཞིན་པ་རེད། བྱས་ཙང་ཁོང་ཚོ་ལ་དཔེ་གོ་སྐབས་ཡག་པོ་ཅིག་ཡོད་རེད་བསམ་གྱི་འདུག་ད་འདི་ག་འདྲ་རེད་ལབ་པ་ཡིན་ན་ཅིག་མ་འོངས་པའི་དབུ་ཁྲིད་དེ་གས་དེ་ད་འདིའི་ནང་ལོགས་ནས་ཐོན་ཡོང་དགོས་རེད་བ། ད་བྱས་ཙང་ཁོང་ཚོ་ལ་ཡ་རེད་བ། དམིགས་སུ་བཀར་ནས་ཅིག་བོད་དོན་གོ་རྟོགས་སྤེལ་ཐུབ་པ་ཡིན་པ་ཡིན་ན་རེད་བ། ཨ་ནི་མ་འོངས་པ་ལ་ཁོང་ཚོ་གལ་སྲིད་སྡིངས་ཆ་དེ་འདྲའི་སྒང་ལ་སླེབས་དུས་དངོས་གནས་ཀྱི་ད་ཞིག་གནོན་ཤུགས་སྤྲད་ཐུབ་ཡོད་པ་ཡིན་པ་ཡིན་ན། དེའི་སྐབས་སུ་ཨ་ནི་ཁོང་ཚོ་གིས་ད་བོད་དོན་སྐོར་ལ་ཡ་ཅིག་རོགས་པ་བྱས་རེད། ད་ག་ནང་བཞིན་ཁྱབ་བསྒྲགས་བྱས་རེད། ག་རེ་བྱེད་དགོས་ཡིན་ན་ཁོང་ཚོས་བྱས་འགྲོ་གི་རེད་བ། འདི་ཡིན་དུས་ཅིག་ད་ག་ཅིག་ད་བོད་འདི་ཅིག་1950དེ་འདྲ་བཤད་གཅིག་པོ་མིན་པ་བྱས་སོ་སོའི་འཚོ་བ་བཏོན་ནས་རོ། ག་ཅི་ལབ་ན་ང་ཚོ་བོད་པ་ཅིག་རེད། རང་བཙན་མེད་པ་ཧ་གོ་གི་རེད། སྐྱབས་བཅོལ་བསྡད་ཡོད་ཧ་གོ་གི་རེད། དེའི་འཚོ་བ་དེ་ཁྱེད་རང་གིས་ད་ང་རང་ཚོས་ཡག་ཤོས་ཧ་གོ་གི་རེད། དེའི་འཚོ་བ་དེ་ཏག་ཏག་ཅིག་ཕ་གིར་སྤྲད་ཐུབ་པ་ཡིན་པ་ཡིན་ན་ཕར་ཕྱོགས་དེ་ལས་འཚོ་བ་ཅིག་སླེབས་ཡོང་གི་རེད། ད་འདི་ལབ་དུས་ཙམ་པ་བྱས་ཙང་འཚོ་བ་ནན་པོའི་ངང་ནས་ཅིག་བོད་དོན་སྒང་ལ་ཁྱབ་བསྒྲགས་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་རང་བཞིན་གྱིས་ཅིག་ག་ལབ་དགོས་རེད། ད་དེ་འདྲ་རེད་ད་ཙམ་མ་ཡིན་པའི་རེད་བ། རྦད་དེ་ད་སོ་སོའི་འཚོ་བ་རང་བཏོན་བྱས་ཕ་གིར་བོད་དོན་གོ་རྟོགས་སྤེལ་ཐུབ་པ་ཡིན་པ་ཡིན་ན་ཨ་ནི་མ་འོངས་པའི་སྡིངས་ཆའི་སྒང་ལ་ཁོང་ཚོ་ཕ་གིར་སླེབས་དུས་རྒྱབ་སྐྱོར་ཅིག་ཐོབ་ཀྱི་རེད་བསམ་གྱི་འདུག་ལགས་སོ། འདི་སྐོར་ལ་པ་སངས་ལགས་ག་རེ་གསུང་ཡ་ཡོད་ན། ལགས་འོང་རེད། ད་དཔེ་བཞག་ན་ད་ལྟ་ང་ཚོའི་ཚོགས་པ་འདྲ་བོ་བྱས་ན་བོད་ནང་སློབ་ཕྲུག་ཚོགས་པ་གི་ཆགས་སྟངས་དེ་གོ་དང་རྒྱབ་ལྗོངས་ཅིག་བཤད་པ་ཡིན་ན་རེད་བ། བོད་དོན་སྒང་ལ་ལས་ཀ་བྱེད་མཁན་བོད་པའི་ཚོགས་པ་མང་པོ་ཡོད་རེད་ལ། ད་ང་ཚོའི་ཚོགས་པ་འདི་1994ལོ་ལ་ཆགས་པ་རེད། དེའི་རྒྱུ་མཚན་ག་རེ་ལབ་ན། དེའི་དུས་ཚོད་ལ་ད་89ལོ་ལ་གོང་ས་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་ཐོབ་དུས་སྒང་ལ་ཨ་ནི་བོད་པའི་གནད་དོན་སྒང་ལ་དོ་སྣང་སྤྲད་མཁན་བོད་པ་མ་ཡིན་པ་non-Tibetans མང་པོ་ཅིག་བྱུང་ཡོད་རེད། རྒྱབ་སྐྱོར་བ་མང་པོ་བྱུང་ཡོད་རེད། ནི་ཁོང་ཚོ་ཚང་མ་ཅིག་ལས་འགུལ་ཅིག་ནང་ལ་འཛུལ་ཞུགས་བྱེད་དགོས་ཅིག་སྤེལ་དགོས་བསམ་དུས་སྒང་ལ་སྤེལ་ས་གི་ཅིག platform ཅིག་མེད་སྐྱོ་འདྲ་མཐོང་དུས་སྒང་ལ་ཕ་གིའི་ནང་རང་ལ་ཨ་རི་ནང་ལ་ཡོད་པའི་བོད་པ་བོད་པ་མ་ཡིན་པ་དེ་འདྲའི་གཞོན་སྐྱེས་དེ་འདྲའི་འཛོམས་བྱས་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ལབ་ནས་འདི་ཚོགས་པ་དེ་བཙུགས་པ་རེད། བྱས་ཙང་འདི་ག་ཚོད་ཅིག་གལ་ཆེན་པོ་ཡིན་པ་ཅིག་ང་རང་ཚོ་གི་ཚོགས་པའི་གི་བྱུང་སྟངས་ཁོ་རང་གི་སྒྲུང་ནང་ལོགས་ལ་ཡོད་རེད་བསམ་གྱི་འདུག་ད་བྱས་ཙང་ང་ཚོའི་དམིགས་ཡུལ་ཁོ་རང་བོད་པའི་རྩ་དོན་སྒང་ལས་ཀ་བྱས་དེ་རེད། ཡིན་ནའི་འདི་ལ་ཤུགས་ཆེ་ཞིག་ཚོགས་པའི་བྱུང་ཡ་དེ་ག་ལབ་ན་བོད་པ་དང་བོད་པ་མ་ཡིན་པ་འཛོམས་བྱས་བོད་པའི་རྩ་དོན་སྒང་ལ་ག་འདྲའི་ལས་ཀ་བྱེད་ཐུབ་ཀྱི་འདུག་འདི་ལྟ་ཡ་དེ་རེད། བྱས་ཙང་ང་རང་ཚོའི་གི་ལས་འགུལ་ག་རེ་ཅིག་སྤེལ་རྒྱུ་ཡོད་ན་ག་དུས་ཡིན་ན་དཔེ་བཞག་ན་ད་ང་རང་ཚོ་ས་གནས་ཁག་ཡོད་དོ། ས་གནས་ཁག་མང་ཆེ་ཅིག་རྒྱ་གར་མཐོ་སློབ་ནང་ལ། རྒྱ་གར་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ནང་ལ་ག་དུས་ན་ཆགས་བསྡད་ཀྱི་ཡོད་རེད། ག་ན་རྒྱུ་མཚན་ག་ན་ང་རང་ཚོ་བོད་པ་དང་བོད་པའི་གནད་དོན་སྒང་ལ་ཤེས་དགོས་ཡ་གལ་ཆེན་པོ་རེད། ཅིག་གལ་ཆེན་པོ་རེད་དེ། ཡིན་ནའི་ང་ཚོ་བོད་པ་དེ་མི་འབོར་ཉུང་ཉུང་ཅིག་རེད་དེ། གལ་སྲིད་ང་ཚོ་བོད་པའི་གི་རིག་གཞུང་བོད་པའི་གི་རྩ་དོན་བོད་པའི་གི་སྒང་ལ་གནད་དོན་དེ་རྒྱུན་རིང་པོ་ཅིག་གནས་དགོས་ཀྱི་ཡོད་ན། ཡིན་གཅིག་མིན་གཅིག་རྒྱལ་སྤྱི་ཡོངས་གཞན་གྱི་མི་མང་གི་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། བྱས་ཙང་ཁོང་ཚོ་བོད་པའི་སྐོར་ཐོག་ལ་ཧ་གོ་ཡ་ཆེད་དུ་ང་རང་ཚོས་ཀྱིས་ཁོང་ཚོ་ལ་གོ་རྟོགས་གང་མང་མང་སྤེལ་དེ་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། བྱས་ཙང་ད་མཐོ་སློབ་ཁག་དེ་འདྲ་ལ་འགྲོ་བྱས་བོད་པའི་གནད་དོན་སྒང་ལ་བཀའ་མོལ་གནང་གི་ཡོད་ན་འདྲ། དཔེ་བཞག་ན་ང་རང་ཚོ་ང་ཚོའི་ས་གནས་དེ་ཚོ་མང་ཆེ་ག་ཚོད་ང་རང་ཡང་ན་ས་གནས་ནས་ཡར་སླེབས་ཀྱོག་ཅིག་རེད། SFT ལྡི་ལི་ནས་སླེབས་ཀྱོག་ཅིག་རེད། ག་རེ་ཞིག་ཡིན་ཐ་ན་སོ་སོ་གི་འཛིན་གྲྭ་གཅིག་པ་དེ་ཚོ་ལ་བོད་པའི་གནད་དོན་སྒང་ལ་བཤད་ཐུབ་པ་བྱས། ད་གིན་ཁོ་རང་གི་དྲ་རྒྱ་ནང་ལ་ཟ་འདྲ་གཅིག་པ་གཅིག་རྐྱང་དཔེ་བཞག་ན་ང་འདྲ་པོ་ཡིན་ན་ང་མཐོ་སློབ་ལ་གཟའ་ལྷག་པ་རྟག་པར་ཕྱུ་པ་གྱོན་ནས་འགྲོ་གི་ཡོད་འཛིན་གྲྭ་ལ། གང་ལབ་ན་གཟའ་ལྷག་པ་ང་ཚོ་ལྷག་དཀར་རེད་བ། ཨ་ནི་ང་ཕྱུ་པ་གྱོན་ནས་འགྲོ་གི་ན་འདི་གོ་སྐབས་ཅིག་རེད་ད། ང་ཕྱུ་པ་གྱོན་ནས་འགྲོ་དུས་སྒང་ལ་ང་འཛིན་གྲྭ་རྒྱ་གར་ཕྲུ་གུ་མང་པོ་ཞིག་ཕྱུ་པ་ལབ་ན་མཐོང་མྱོང་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ཁོང་ཚོས་སྐད་ཆ་དྲིས་ཀྱི་འདུག་འདི་ག་རེད་ག་འདྲས་སེ་བས། འདི་ཕྱུ་པ་རེད། ང་ཚོའི་བོད་པའི་རིག་གཞུང་རེད། ཨ་ནི་ལྷག་དཀར་འགྲེལ་བཤད་རྒྱག་ཨ་ནི་བོད་པའི་གནད་དོན་འགྲེལ་བཤད་རྒྱག་བོད་པ་རྩ་དོན་འགྲེལ་བཤད་རྒྱག་ཁོང་ཚོ་ཧ་གོ་ལ་གོ་གི་ཡོད་མ་རེད། ཨ་ནི་འདིའི་བརྒྱུད་བྱས་སྐད་ཆ་ཅིག conversation ཅིག་བྱུང་ཡོད་རེད། འདི་ནས་ཁོང་ཚོ་ལ་ཅིག་ཧ་གོ་ཡ་ཅིག་བྱུང་ཡོད་རེད། དེ་ནང་གཅིག་པ་གཅིག་རྐྱང་ད་ལྟ་ཡང་ང་ཚོ་ཕ་གིའི་འོག་ལ་ས་གནས་ཡོད་རྒྱུ་དེ་ཚོ་སོ་སོ་སོ་མཐོ་སློབ་ལ་འགྲོ་བྱས། དཔེ་བཞག་ན་ཉེ་ཆར་ད་ལྟ་སྤྱི་ཟླ་2པའི་ཚེས་13ལ་ང་ཚོའི་བོད་རང་བཙན་གསལ་བསྒྲགས་ཉིན་མོ་ལ་ནི་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་དུས་སྒང་ལ་ལྡི་ལི་ནང་ལོགས་ལ་ལྡི་ལི་མཐོ་སློབ་ལ་ཡོད་པའི་ད་ང་ཚོའི་གི་ཚོགས་མི་དང་SFT members དེ་ཚོ་ག་རེ་གནང་ཤག་ལབ་ན་སོ་སོ་སོ་སྤུ་གུ་གཉིས་གསུམ་གཉིས་གསུམ་སོ་སོ་སོ་མཐོ་སློབ་ནང་ལོགས་ལ་འགྲོ་བྱས། དེ་ཉིན་མོ་དེ་ལ་བོད་རང་བཙན་གསལ་བསྒྲགས་ཉིན་མོ་སྐོར་དེའི་རྒྱབ་ཀྱི་རྒྱབ་ལྗོངས་སོ་སོ་སོ་འཛིན་གྲྭ་འཛིན་གྲོགས་ལ་བཤད་ཡས་བྱས་སྒྲུང་དེ་འདྲའི་གི་ལས་འགུལ་སྤེལ་འདུག་དེ་དཔེ་ད་ ངས་སོ་སོ་མཐོ་སློབ་ལ་འགྲོ་ཐུབ་ཀྱི་ཡོད་རེད། འགྲོ་གི་ཡོད་རེད། དེའི་ཞོར་ལ་སོ་སོའི་བོད་པའི་གནད་དོན་སྒང་ལ་ཤེས་ཐུབ་པ་བྱས་བྱས། ད་འདི་དུས་སྒང་ལ་མི་འཛིན་གྲྭ་ནང་ལོགས་ལ་ཕྲུ་གུ་10་ཡོད་ན་རེད། 20་ཡོད་ན་རེད། 50་ཡོད་ན་རེད། ཁོང་ཚོ་ཚང་མ་གིས་གཅིག་ཐོས་ཡོད་ད། ཨ་ལས། བོད་འདི་ད་རྒྱ་གར་གྱི་ཆ་ཤས་ཅིག་ད་མ་རེད་དོ། བོད་འདི་རང་བཙན་རྒྱལ་ཁབ་ཅིག་ད་རེད་དོ་ལས་ཧ་འདི་འདྲས་ཅིག་གོ་ཚོད་ན་ང་ཚོ་གནད་དོན་སོ་སོའི་དམིགས་ཡུལ་ཅིག་འགྲུབ་ཡོད་རེད་བསམ་གྱི་འདུག་ག་ན་ང་འཛིན་གྲྭ་ནང་ལོགས་ལ་ང་ཕྱུ་པ་གྱོན་ནས་ལས་ག་རེ་བྱེད་ཀྱི་ཡོད་ན། ཉི་མ་གཅིག་ང་འཛིན་གྲྭ་ཕྲུ་གུ་ཅིག་གིས་ཨོ་ཁྱེད་རང་ཁོང་ཚོས་ག་རེ་བསམ་ཤག་ལབ་ན། བོད་འདི་རྒྱ་གར་གྱི་ག་ལབ་དགོས་ད་ཆ་ཤས་ཅིག་རེད། སི་ཊི་ཅིག་རེད་བསམ་ཤག་ད་ཨིན་འདྲས་ང་གཅིག་པོ་ལ་མ་རེད། ང་ཚོ་སྒྲུང་བཤད་དུས་ག་ལ་SFT་ལ་འཛུལ་མཁན་མི་མང་ཆེ་ག་རང་ག་རེ་བྱས་ནས་འཛུལ་ཡིན། ཁྱོད་རང་བོད་པའི་གནད་དོན་ག་ལས་ཀ་ག་རེ་བྱས་ནས་བྱེད་ཡིན། བྱས་ག་རེ་བྱས་ནས་འགོ་བཙུགས་ཡིན་ལ་དྲི་བ་བཏང་ན་མང་ཆེ་གི་ལན་དེ་ག་རང་རེད། རྒྱ་གར་དེ་ཚོ་ཧ་གོ་གི་མི་འདུག་བྱས་ཙང་ང་གོ་རྟོགས་སྤེལ་ཆེད་དུ་འཛུལ་ཡིན། དྲི་བ་མང་པོ་ལན་མང་པོ་ཅིག་དེ་ག་རང་ཡོད་རེད། བྱས་ཙང་དེ་འདྲའི་གི་ལས་འགུལ་སྤེལ་དེ་གལ་ཆེན་པོ་རེད། དེ་འདྲའི་ག་ཚོད་ཞིག་མང་ང་སྤེལ་ན་སོ་སོ་སོའི་མི་སྒེར་སྒེར་གྱི་ཁྱེད་རང་གི་རྒྱ་གར་རོགས་པ་རྒྱ་གར་གྲོགས་པོ་བཞི་ལྔ་གཅིག་ག་ཚོད་ཁྲིད་ནས་འདི་གམ་གྱི་བོད་པ་ལ་སཔོར་ཊར་མང་ང་མང་ང་མང་ང་འགྲོ་གི་ཡོད་ན་བོད་པའི་གནད་དོན་འདི་ག་དུས་ན་ཤུགས་ཆེ་ཅིག་འཕེལ་ཐུབ་ཀྱི་རེད། བྱས་ཙང་འདི་གལ་ཆེན་པོ་མཐོང་གི་འདུག་ལགས་སོ། ད་ལྟ་པ་སངས་ལགས་ཀྱིས་ཞུས་པ་ནང་བཞིན་རེད། ད་རྒྱ་གར་མཐོ་སློབ་ནང་ལ་ཅིག་བོད་དོན་གོ་རྟོགས་སྤེལ་དང་དེ། ད་ང་ཚོ་ད་ལྟ་བོད་དོན་ལས་འགུལ་བ་མང་པོ་ཅིག་གིས་ཕྱིའི་རྒྱལ་ཁབ་ཁག་ལ་ཅིག་བོད་དོན་ལས་འགུལ་སྤེལ་རེད། རྒྱལ་སྤྱིའི་ཁྲོད་ལ་བོད་དོན་རྒྱབ་སྐྱོར་ཐོབ་པའི་གི་ཐབས་ཤེས་གནང་གི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་བཙན་བྱོལ་གནས་སྡོད་བྱེད་ས་ད་རྒྱ་གར་ལུང་པ་ལ་རྒྱ་གར་མི་སེར་དཀྱུས་མའི་ནང་ལ་ཅིག་བོད་དོན་གྱི་ཐོག་ལ་གོ་རྟོགས་ཞན་པོ་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་རེད། འདི་གང་ཅིག་རྒྱ་གར་གྱི་མི་སེར་དཀྱུས་མའི་ཁྲོད་ལ་བོད་དོན་གོ་རྟོགས་སྤེལ་གྱི་གལ་གནད་ག་རེ་གཟིགས་ཡོད་ན། ད་ད་ལྟ་བར་དུ་གོ་རྟོགས་ཞན་པོ་ཡོང་ཡས་འདི་ད་ང་ཚོ་གི་འཐུས་ཤོར་འགྲོ་རེད་ཅིག་དགོངས་ཀྱི་ཡོད་ན། ངས་ཀྱི་ག་རེ་དྲན་གྱི་འདུག་ལབ་ན། རྒྱ་གར་དངོས་གནས་བཤད་ན་རྒྱ་གར་དང་བོད་ཀྱི་ས་མཚམས་དཔེ་ས་མཚམས་མང་པོ་ཞེ་པོ་ཅིག་ས་མཚམས་ཀྱི་འབྲེལ་བ་ཡོད་རེད་བ། དེ་འདྲའི་ཐག་རིང་པོ་དེ་འདྲ་མ་རེད་བ། ད་བོད་ལབ་ན་ཁྱེད་རང་ས་མཚམས་ལ་ཡོད་དུས་ག་ལ་དངོས་གནས་བཤད་ན་བོད་སྐོར་དུ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་བ། ཡིན་ན་ངས་དེ་ག་རེ་བྱས་ནས་རྒྱུ་མཚན་གཅིག་གལ་ཆེན་པོ་གཅིག་ད་གནད་འགག་ཆེན་པོ་གཅིག་ག་རེ་ཞིག་ལབ་ན། ང་ཚོའི་རྒྱ་གར་གྱི་CBSE་ཀློག་དེབ་ཀློག་ཞིག་སླེབས་ཡོད་ད། CBSE་ཀློག་དེབ་ནང་ལོགས་ལ་རྒྱལ་རབས་ལ་གཟིགས་ཀྱི་ཡོད་ན་རེད། ག་བ་ལ་ལྟ་གི་ཡོད་ན་བོད་པ་བོད་ལབ་ཡ་དེ་ཕ་གི་ཀློག་དེབ་ནང་ལ་བཀོད་པ་དེ་དཔེ་ཉུང་ཉུང་རེད། ང་ཕལ་ཆེར་མེད་པ་འདྲ་བོ་རང་རེད། ད་ཐ་མ་གཅིག་ཡོད་ཀྱི་ཁོང་ཚོས་ང་དྲན་གྱི་འདུག་ཤིམ་ལ་ང་ཚོའི་འཛིན་གྲྭ་12་པ་ཤིམ་ལ་ཨེ་གྷི་རི་མེན་ཊི་འདྲ་བོ་དེ་འདྲའི་ཅིག་སྒང་ལ་བོད་ལབ་ནས་ཅིག་མེན་ཤན་བྱས་ནས་གཞན་པ་བོད་ལབ་ཡ་དེ་ཁོང་ཚོས་ཀྱི་འདི་ནང་ལ་བཀོད་ཡོད་མ་རེད། བྱས་ཙང་ཁོ་རང་ཚོས་ཀྱི་རྒྱ་གར་དེ་སོ་སོ་ཆུང་ཆུང་ནས་སློབ་སྦྱོང་བྱས་ནས་སླེབས་དུས་ཁོ་རང་ནས་བོད་ལབ་ཡ་དེ་གོ་མྱོང་མེད་ན། ཀློག་དེབ་ནང་ལ་གོ་མེད་ན། བོད་ལབ་ཡ་དེ་ནེམ་བཞག་ཡོད་ན། ཨ་ནི་ཁོང་ཚོའི་མི་མང་གིས་བོད་ལབ་ཡ་དེ་ད་གི་ཡོད་ནས་ཁོ་ན་རྒྱ་གར་གྱི་ཆ་ཤས་ཅིག་རེད་བསམ་བྱས་དགོངས་ནས་སླེབས་ཀྱི་ཡོད་རེད། ཁོང་ཚོས་རྒྱ་ནག་ལ་ནི་ཤུགས་ཆེ་ཅིག་བྱེད་ཀྱི་སྦྱང་གི་འདུག་འདི་ངེད་ཀྱི་ད་དཔེ་ད་ལྟ་རྒྱ་གར་མི་མང་གིས་བོད་དོན་སྒང་ལ་ཧ་མ་གོ་ཡ་བོད་ལབ་ཡ་དེ་ཚིག་ཏུ་ལུང་པ་ཞིག་ཡིན་པ་གོ་ལ་ཧ་མ་གོ་ཡ་རྒྱུ་མཚན་གཙོ་བོ་ཕྱོགས་གཅིག་དེ་ད་འདི་གཅིག་པུ་ཡིན་པ་ཁེགས་མེད་ནི་གལ་ཆེན་པོ་གཅིག་དེ་ངས་འདི་མཐོང་གི་འདུག་བྱས་ཙང་ང་ཚོའི་ཡིན་ན་རེད། ནམ་རྒྱུན་རྒྱ་གར་སློབ་ཕྲུག་དེ་ཚོ་ལ་ཅིག་ལབ་ཀྱི་ཡོད་ན་རེད། རྒྱ་གར་གཞུང་གི་ད་མི་འདྲ་ལབ་ཀྱི་ཡོད་ན་ངས་དེ་ག་རང་ལབ་ཀྱི་ཡོད། བོད་དེ་ས་མཚམས་དེ་རྒྱ་གར་དང་བོད་ས་མཚམས་རེད་ཟེར། ཁྱེད་རང་ཚོ་གཞན་པ་དེ་འདྲའི་ལུང་པ་དང་ཡུ་རོབ་ལུང་པ་གཞན་པ་དེ་འདྲའི་ད་ཧ་མ་གོ་ན་སྐྱོན་ཡོད་མ་རེད། འདི་བོད་སོ་སོ་ས་མཚམས་ན་ཡོད་ཀྱོག་སོ་སོ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ད་ངོ་ཤེས་མཁན་དེ་ད་དངོས་གནས་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་དཔེ་བཤད་ན་ང་ཡིན་ན་སློབ་གྲྭ་ལ་མཐོ་སློབ་འགྲོ་དུས་ང་ཆབ་སྲིད་ཚན་རིག་སྦྱངས་ཡོད་རེད། ད་Political Science། ངའི་འཛིན་གྲོགས་དེ་ཚོ་ཡང་བོད་ཧ་གོ་གི་མི་འདུག་ངས་ཁོང་ཚོ་ལ་ང་སྐད་ཆ་བཤད་མྱོང་། ཁྱེད་རང་ཚང་མ་Political Science Honours ཕྲུ་གུ་རེད་ཟེར། ཁྱོད་ཚོ་གི་སོ་སོ་ས་མཚམས་ཀྱི་ལུང་པ་ཧ་མ་གོ་ན་ཨ་ནི་གཞན་པ་ག་རེ་ཧ་གོ་གི་རེད། ག་འདྲས་Political Science ག་འདྲས་སྦྱང་གི་ཡོད་ལབ་ཡ་ཅོ། དེ་འདྲས་ཧ་གོ་ཡ་དེ་གལ་ཆེན་པོ་རེད་ལབ་ནས་གོ་རྟོགས་སྤེལ་ཡ་དེ་བྱེད་ཀྱི་ཡོད། ད་འདི་ནང་བཞིན་བྱས་ན་མི་མང་དཀྱུས་མ་ཡིན་ན་རེད། ད་དེང་སང་ཧ་གོ་ཡ་མང་ང་འགྲོ། གང་ལབ་ན་ད་ངས་བཤད་ན་དཔེ་བཤད་ན་སྔོན་མ་ས་མཚམས་ད་ད་ལྟ་ས་མཚམས་ལ་རྙོག་དྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། ཨ་རུ་ན་ཅལ་འདྲ་བོ་ཡིན་ན་རྒྱ་ནག་གི་ཨ་རུ་ན་ཅལ་ནང་ལོགས་ལུང་པ་མང་པོ་ཅིག་ལ་མིང་བསྒྱུར། ང་ཚོ་བོད་ནང་ལོགས་ལ་བོད་ཀྱི་མིང་བོད་ཀྱི་ས་ཆ་མང་པོ་མིང་བསྒྱུར་རྒྱག་ས་རེད། ད་བོད་ལ་ཊི་བེཊ་ལབ་ཡ་དེ་གོ་ལ་ཤི་ཙང་ལ་མིང་བསྒྱུར་བ་བཏང་ཡ་གི་ཐབས་ཤེས་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ཁོང་ཚོས་ཀྱི་ཨ་རུ་ན་ཅལ་ནང་ལོགས་ལ་དཔེར་ན་ས་ཆ་མང་པོ་ཅིག་གི་མིང་བསྒྱུར་རྒྱག་དེ་ནས་བྱས་ཡོད་རེད་བ། Cartographic aggression ལབ་ཡ་ད་ཨིན་སྐད་ཐོག་ནས་ཞུ། དེ་ནས་གཅིག་པ་གཅིག་རྐྱང་འདི་སྔོན་ལ་ངས་ལོ་ཁ་ཤས་ཤིག་སྔོན་ལ་གལ་ཝན་ལ་རྙོག་དྲ་ཅིག་འཕྲད་ཡོད་རེད། དེ་འདྲས་ཅིག་འཕྲད་དུས་ག་ལ་ཨ་ནི་ད་རྒྱ་གར་གྱི་མི་མང་དེ་ཚོ་སོ་སོའི་གི་ས་མཚམས་དང་སོ་སོའི་གི་ལུང་པ་སྒང་ལ་ཐད་ཅིག་སྐད་ཆ་ཅིག་ཐད་དུས་ག་ལ་ཨ་ནི་ཁོང་ཚོས་ཀྱི་གཞི་ནས་ཧ་གོ་ཡ་ཅིག་རྒྱ་ནག་ལབ་ཡ་དེ་ཡག་པོ་མ་ཤག་རྒྱ་ནག་ལབ་ཡ་དེ་ལ་ཡིད་ཆེས་བྱེད་ཡ་མི་འདུག་ལབ་ཡ་ཅིག་ཁོང་ཚོ་མི་མང་ནང་ལོགས་ལ་ཤུགས་ཆེན་པོ་ཞིག་སླེབས་དུས་ག་ལ་ཨ་ནི་ངས་ད་ལྟ་གོ་སྐབས་ཅིག་མཐོང་གི་འདུག་ཁོང་ཚོ་ལ་རྒྱ་ནག་ཡིད་ཆེས་བྱེད་ཡ་ཡོད་མ་རེད། རྒྱ་ནག་གི་བརྗོད་བཞག་གི་ད་ལྟ་ས་མཚམས་ལ་འཕྲད་ཡ་དེ་ལུང་པ་དེ་རྒྱ་ནག་གི་མ་རེད། བོད་རེད་ཟེར། བོད་ལ་རང་དབང་ཐོབ་ན། གཞི་ནས་རྒྱ་གར་གྱི་ང་ཚོ་ཡིན་ན་ཨིན་སྐད་ཐོག་ཞུ་ན་Tibet's independence, India's security ལབ་ཀྱི་རེད། བོད་རང་དབང་ཐོབ་ན་གཞི་ནས་རྒྱ་གར་གྱི་དེ་ད་སོ་སོ་ས་མཚམས་དེ་ད་སི་ཀིའུ་རི་ཊི་ནས་ཉར་ཐུབ་ཀྱི་རེད་ལབ་ཀྱི་ང་ཚོ་འདི་འདྲའི་སྐད་ཆ་བཤད་བྱས་ཡང་མི་མང་དེ་ཚོ་ལ་ད་རྒྱ་ནག་ག་རེ་ནོ་ཁོང་ཚོ་གི་སྡུག་ཅག་ཞིག་མཐོང་གི་ཡོད་དུས་ག་ལ་ནི་བོད་པའི་གནད་དོན་སྒང་ལ་ད་ལྟ་སྐད་ཆ་བཤད་ན་གོ་སྐབས་དེ་ཡང་གོ་སྐབས་ཅིག་མཐོང་གི་འདུག་ལགས། ཀུན་བཟང་ལགས་ལ་བཀའ་འདྲི་ཞུ་ཡ་ལ། ད་ལྟ་རྣམ་པ་ཚོ་གིས་བོད་དོན་གྱི་ལས་འགུལ་སྣེ་ཁྲིད་ཡོད་རེད། མཉམ་ཞུགས་ཡང་མང་པོ་ཅིག་གནང་ཡོད་ཀྱི་རེད། ད་ལྟ་ཉེ་ཆར་གསུམ་བཅུའི་དུས་དྲན་བོད་ བོད་མིའི་སྒེར་ལངས་ཉིན་མོ་དེ་ལ་ཡ་རྣམ་པ་ཚོ་དཀའ་སྤྱད་རི་བོ་དུ་ཅིག་ལས་འགུལ་ནང་མཉམ་ཞུགས་གནང་ཡོད་རེད། རྣམ་པ་གཉིས་ཀ་སྐབས་དེ་དུས་ད་ཀུན་བཟང་ལགས་ཀྱང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ནི་ལས་འགུལ་ནང་ལ་གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་གནང་ཡོད་རེད། ད་ཀུན་བཟང་ལགས་ཀྱི་ད་ཅིག་ཚོར་བ་ལ་ད་ད་ལྟའི་དུས་སྐབས་ལ་བོད་པའི་གཞོན་སྐྱེས་ཀྱི་ཁྲོད་ལ་ཅིག་བོད་དོན་གྱི་ལ་རྒྱ་རེད། ད་ག་ནང་བཞིན་ཅིག་མི་རིགས་ཀྱི་ཤ་ཞེན་འདི་ད་ག་ཚོད་གནས་ཡོད་རེད་ཅིག་དགོངས་ཀྱི་ཡོད་ན། ད་ངས་དུས་རྟག་ཏུ་ག་རེ་ལབ་ཡོད་ན། ང་ཚོ་སེམས་ནང་ལ་ཡ་ན་ཚ་འདི་མི་ཚང་མ་ལ་ཡོད་རེད་ཟེར་བ། ད་ཅིག་གཞོན་སྐྱེས་ཡིན་ནའི་རེད། མི་རབས་རྒན་པ་ཡིན་ནའི་རེད། ད་ཡོང་བཞིན་པའི་མི་རབས་ཡིན་པ་ཡིན་ནའི་རེད། སེམས་ལ་ན་ཚ་འདི་ཡོད་རེད་བ། ད་འདི་ང་ཚོ་འཐུས་ཤོར་ཤུགས་ཆེ་ཤོས་དེ་ཅིག་ག་པར་འགྲོ་གི་འདུག་ལབ་པ་ཡིན་པ་ཡིན་ན། ཅིག་ཆོལ་ཁ་ཆོས་ལུགས་དང་དེ་འདྲའི་སྒང་ལ་དབྱེ་བ་ཅིག་ཕྱེ་ཡོང་གི་འདུག་བ། འདི་གི་རང་བཞིན་གྱིས་ཨ་ནི་ང་ཚོ་ཅིག་གཞོན་སྐྱེས་ཚོ་ལ་ཡ་ག་ལབ་དགོས་རེད་ད། མིག་དཔེ་བཟང་པོ་ཅིག་མཐོང་གི་མི་འདུག་ར། ད་འདི་ལབ་དུས་ཅིག་སེམས་ཤུགས་ཡོད་དེ་ལས་ཡང་ཅིག་བྱེད་ག་འགྲོ་དུས་ཕ་གི་ནང་བཅུག་མཁན་འགྲོ། ཚུར་ཕྱོགས་ནང་བཅུག་མཁན་འགྲོ། འདི་གིས་ང་ཚོ་ཅིག་འཐབ་རྩོད་ཡོངས་ལ་ཡ་ཨ་ནི་གྱོང་གུན་ཤུགས་ཆེན་པོ་ཅིག་ཐེབས་ཀྱི་འདུག་བསམ་གྱི་འདུག་ར། ད་འདི་མ་ཡིན་པའི་ད་ད་ལྟ་ང་ཚོ་ཅིག་གཞོན་སྐྱེས་ལབ་དུས་ཙམ་པ་ཡ་ཅིག་ཕྱི་རྒྱལ་ཁག་ལ་བསྡད་མཁན་རེད། ད་ག་ནང་བཞིན་བཙན་བྱོལ་ནང་ལ་བསྡད་མཁན་རེད། སེམས་ཤུགས་འདུག་དྲང་པོ་བཤད་ན་ར། སེམས་ཤུགས་མེད་པ་མ་རེད་ཤག་སེམས་ལ་ཡིན་ན་ད་ཡོད་རྒྱུ་དེ་འདི་རེད་ཤག་ཡིན་པ་ཡིན་ནའི་ལས་ལྷོད་ཡངས་ཤོར་འགྲོ་ཡ་ཞིག་འདུག་ང་ཚོ། དཔེ་ཆ་བཞག་ན་ལོ་གཅིག་ནང་ལོགས་གསུམ་བཅུའི་དུས་དྲན་ལ། གསུམ་བཅུའི་དུས་དྲན་ཐེངས་མ་གཅིག་ལ་ཡོང་མཁན་ག་ཚོད་ཡོད་རེད། མ་ཡོང་མཁན་ག་ཚོད་ཡོད་རེད་ར། དེ་ཚོ་ཡང་ཅིག་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ར། ད་སེམས་ཤུགས་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ཁྱེད་རང་གིས་ག་རེ་འཇོན་གྱི་འདུག་ད་གིན་གོང་ལ་པ་སངས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཅིག་ཁྱེད་རང་ལ་ཡ་རྩལ་ག་རེ་ཡོད་རེད་ར། ད་ག་ནང་བཞིན་ཁྱེད་རང་དུས་ཚོད་ག་ག་ཚོད་ཅིག་བཏང་ཐུབ་ས་རེད། ད་ཅིག་འདི་ཡང་ལོ་གཅིག་ལ་ཐེངས་མ་གཅིག་ཙམ་མ་ཡིན་པས། བྱུང་ན་ད་ཉི་མ་རེ་རེ་ནང་ལོགས་ལ་སྐར་ཆ་ཁ་ཤས་བྱིན་པ་ཡིན་ནའི་རེད། ད་ག་ནང་བཞིན་སྐར་མ་ཁ་ཤས་བྱིན་པ་ཡིན་ནའི་རེད། ད་འདི་ལས་ཡག་ག་བྱུང་ན་ནི་ད་ཅིག་ད་དཔེ་ཆ་བཞག་ན་ད་ལྟ་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལོགས་ལ་ཅིག་བལྟས་ཡོང་པ་ཡིན་པ་ན། ཚང་མ་ལོག་ལས་ཀ་སོ་སོ་སོ་ད་ཅིག་ཁ་ཤས་ཚོགས་པ་ནང་ཅིག་ཚང་མ་གྲམ་བསྡད་པ་རེད། ཡིན་པ་ཡིན་ནའི་ལས་དུས་ཚོད་འཕར་མ་ཅིག་བཏོན་བྱས། ད་འདི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དུས་ཚོད་འཕར་མ་ཅིག་བཏོན་བྱས་ད་ངས་ང་ཚོའི་འཐབ་རྩོད་སྒང་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཅིག་རེད་བ། དེ་ཡིན་དུས་ད་གཙོ་བོ་རེད། ད་གཞོན་སྐྱེས་སེམས་ཤུགས་མེད་པ་རེད་མི་འདུག་ད་ག་ནང་བཞིན་སེམས་ལ་ན་ཚ་ཡོད་པ་རྐྱང་རྐྱང་རེད། འདི་ལབ་དུས་ན་ཚ་འདི་བཏང་རྗེས་གལ་སྲིད་ཁྱེད་རང་ན་ཚ་བྱུང་ན་སྨན་ཁང་ལ་འགྲོ་གི་རེད་བ། གཅིག་པ་གཅིག་རྐྱང་གལ་སྲིད་རྩ་དོན་དོན་དག་ལ་ཁྱེད་རང་སེམས་ལ་ན་ཚ་བྱུང་བ་ཡིན་ན་ད་མར་ཐོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་གལ་ཆེན་པོ་ཚོར་གྱི་འདུག་ལགས་སོ། ད་ངས་རྣམ་པ་གཉིས་བཀའ་འདྲི་ཞུ་བའི་མཐའ་མ་དེ་ལ་ད་ད་ལྟ་རྒྱ་ནག་གཞུང་གིས་ད་བོད་ས་བཙན་བཟུང་བྱས་ནས་ལོ་66ལྷག་འགྲོ་གི་ཡོད་རེད། ད་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལོ་ད་དགུང་ལོ་90ལ་ཕེབས་འགྲོ་གི་ཡོད་རེད། ད་ད་ལྟ་གནས་སྟངས་ཛ་དྲག་འདིའི་སྐབས་སུ་ཅིག་བོད་པའི་གཞོན་སྐྱེས་རྣམས་ལ་བོད་དོན་འཐབ་རྩོད་རེད། ལས་འགུལ་ནང་ཅིག་འགན་འཁྱེར་གྱི་ཅིག་འགན་འཕར་མ་ག་རེ་གཟིགས་ཡོད་ན་ཅིག་ཐུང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 ་ཞིག་གསུངས་གནང་དང་། ལགས་འོང་། ད་ད་ལྟའི་གནས་སྟངས་ལ་ལྟ་བ་ཡིན་ན་ད་དེང་སང་ད་ངས་སྔོན་ལ་འདི་ག་ལ་ཏིས་ཅིག་ཞུས་ཡིན། ད་ལྟ་བོད་ཀྱི་མིང་འགྱུར་བ་བཏང་ཡ་ལ་སོགས་པ་དེ་གཅིག་པུ་མ་རེད་དོ། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཁོང་ཚོས་ཀྱི་ཐབས་ཇུས་ངན་པ་མང་དྲགས་བྱས་བྱས་ད་ལོ་འདི་60ནང་ལོགས་ལ་ཁོང་ཚོས་ཀྱི་དམིགས་ཡུལ་གཅིག་རང་ཟིན་ཡོད་རེད། བོད་པ་འདི་ཁོ་རང་མི་རིགས། བོད་པ་གི་ལ་རྒྱ། བོད་པ་གི་རིག་གཞུང་། སྐད་ཡིག་ཚང་མ་བོད་པ་ལབ་དེ་ཁོ་རང་མེད་པ་བཟོ་ཡ་གི་ཐབས་ཤེས་ཁོ་རང་གི་ཐབས་ཇུས་དེ་ག་རང་ཟིན་བྱས་ཁོང་ཚོས་ཀྱི་ད་ལས་འགུལ་འདྲ་མི་འདྲ་མང་པོ་ཅིག་བྱས་ཡོད་རེད་བ། ད་འདི་བྱས་ཏེ་ད་ད་ལྟ་ང་ཚོས་ཀྱི་ད་ལྟ་སྤྱི་ཚོགས་ནང་ལ་ལབ་བསྡད་དེ་ག་ལབ་ན་གཅིག་དེ་ད་ལྟ་གཏན་འཇགས་སློབ་གྲྭ་དེ་འདྲས་ད། ད་གཏན་འཇགས་སློབ་གྲྭ་བོད་ནང་ལོགས་ལ་ཡིན་ན། བོད་པ་སློབ་ཕྲུག་ལོ་དྲུག་བདུན་དེ་འདྲའི་གཏན་འཇགས་སློབ་གྲྭ་ནང་བླུགས་བྱས་རྒྱ་མི་གི་རྒྱ་ནག་ཁོ་རང་གི་གཞུང་གི་སྲིད་ཇུས་འདི་གང་ཚང་ཁོང་ཚོར་བླུགས་བྱས་བོད་པའི་གི་རིག་གཞུང་དང་ཚང་མ་ནི་ཁ་ཁ་ཐག་རིང་པོ་བཞག་སོ་སོ་ཕ་མ་ནས་ཐག་རིང་པོ་བཞག་བྱས་ད་ཁོང་ཚོ་ལོ་ཁ་ཤས་ཤིག་ནང་ལོགས་ལ་ཡར་སླེབས་དུས་ག་ལ་ཁོང་ཚོས་ང་བོད་པ་ཡིན་ལབ་ཀྱི་རེད་ཀྱི་ཁོང་ཚོས་ང་རྒྱ་མི་ཡིན་ལབ་ཀྱི་རེད། བོད་པ་གི་འདི་ཡོང་གི་རེད་མ་རེད། ད་འདི་ང་ཚོ་ལབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ལ་ང་ཚོས་ཊེ་ཀལ་བྱས་ནས་རྟག་པར་ལབ་ཐུབ་ཡས་དེ་གལ་ཆེན་པོ་ཅིག་ཆགས་ཀྱི་རེད། ཡིན་འདི་གཅིག་པུ་མ་རེད། བཙན་བྱོལ་ནང་ལ་ཡོད་རྒྱུ་བོད་པ་དེ་ཚོ་ལ་དེ་འདྲས་ཅིག་གི་བོད་ནང་ལ་གནས་ཚུལ་དེ་འདྲས་མང་པོ་ཅིག་བྱུང་གི་ཡོད་དུས་ག་ལ། བཙན་བྱོལ་ནང་ལ་ཡོད་རྒྱུ་བོད་པ་དམིགས་བསལ་གཞོན་སྐྱེས་དེ་ཚོ་ལ་ལས་འགན་ཐེ་བ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ལས་འགན་སྔོན་མ་ནས་ཡོད་བསྡད་ཡོད་རེད། ཡིན་ནའི་ད་དུང་ཐེ་བ་ཅིག་ག་རེ་ལབ་ན་ང་ཚོའི་བོད་པའི་ཚབ་དོན་དང་རྩ་དོན་དང་འཐབ་རྩོད་སྒང་ལ་ཅིག་སྐད་རྒྱག་ཡ་དང་ཅིག་ལས་འགུལ་སྤེལ་ཡ་གཅིག་པུ་མ་ཡིན་པ་ང་རང་ཚོའི་བོད་པའི་ངོ་བོ་ཁོ་རང་སྲུང་སྐྱོབ་བྱས་ཏེ་ལས་འགན་ཐེ་བ་ཅིག་དང་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ལབ་ན། ང་རང་ཚོ་གི་དེ་བཙན་བྱོལ་ནང་ལ་བོད་པ་ག་ཚོད་ཉུང་ཉུང་ཅིག་མ་ནས་མེད་ནས་དེ་ཚོས་ཀྱི་བོད་པའི་གི་ང་རང་ཚོ་གི་རིག་གཞུང་ཡིན་ན་རེད། ང་ཚོའི་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་ན་རྒྱ་ནག་གི་ག་ཚོད་མོ་ག་ཚོད་ཐབས་ཇུས་ངན་པ་སྟོན་གྱི་ཡོད་ན་ང་ཚོ་ཡར་ལངས་འོང་གི་རེད། གང་ལྟར་ང་ཚོའི་གི་ག་དུས་ན་ལབ་དེ་ grassroots power ལབ་ཀྱི་རེད། ས་གནས་ grassroots ལབ་དུས་ག་ལ་ད་རྩ་དེ་ཚོ་ད་རྩ། ང་ཚོ་གི་ང་ཚོའི་བོད་པ་རྩ་དོན་ཡིན་ན་རེད། ང་ཚོའི་གི་ལས་འགུལ་ནང་ལོགས་ལ་ལས་འགུལ་ནང་ལོགས་ལ་དབང་དེ་དབང་ཆ་དེ་ power ལབ་ཀྱི་ར། དེ་མང་ཆེ་ཅིག་ང་ཚོའི་གི་ལས་འགུལ་སྤེལ་མཁན་མར་ས་ལ་བབས་ནས་ལས་འགུལ་སྤེལ་མཁན་གཞོན་སྐྱེས་མི་མང་དེ་ཚོ་ལག་པ་ལ་ཡོད་རེད། ཅིག་སྒང་ལ་མི་གཅིག་ གི་འགན་འཁྱེར་བྱས་མི་གཅིག་ལག་པར་ཡོད་མ་རེད་བ། བྱས་ཙང་མི་ང་རང་ཚོ་ཚང་མ་སོ་སོའི་རིག་གཞུང་དང་སོ་སོའི་ལས་འགན་དེ་སྲུང་སྐྱོབ་བྱེད་བྱས་བསྡད་ཐུབ་ཀྱི་ཡོད་ན་དེ་མར་གྷ་རཱས་དེ་མང་ང་མ་རྩ་དེ་མང་ང་འཕེལ་གྱི་རེད། དེ་ང་ཚོ་རྩ་གཅིག་མི་གཅིག་གཏུབ་བྱས་ཡང་མིན་ན་ཤིང་སྡོང་གཅིག་གཏུབ་བྱས་དེ་རྩ་མེད་བཟོ་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་ང་ཚོས་ལས་འགུལ་སྤེལ་གྱི་སྤེལ་གྱི་དེ་ཚོའི་སྲུང་སྐྱོབ་བྱེད་ཡ་དེ་ཚོ་ཅིག་ད་ཨིན་སྐད་ཐོག་ཞུ་ན་conscious decision ལབ་ཀྱི་ད་ལེན་ཐུབ་ཡ་དེ་དཔེ་ཧང་སང་ཡ་གི་གལ་ཆེན་པོ་ཆགས་ཀྱི་འདུག་ལགས་སོ། སྐུ་ཚེ་ལགས། ད་མཐའ་མའི་དྲི་བ་དེ་ལ་འདི་རེད་ཤག་ག་རེ་ཅིག་ད་ལྟ་གོང་ལ་ཡ་པ་སངས་ལགས་ཞུས་པ་ནང་བཞིན་ཅིག་བོད་པ་ཅིག་ཡིན་པའི་ཆ་ནས་རོ། ཅིག་སོ་སོའི་རིག་གཞུང་རེད། སྐད་ཡིག་རེད། དེ་གས་དེ་བདག་པོ་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད། ག་ཅི་ལབ་པ་ཡིན་ན་ཅིག་ང་ཚོ་བོད་པ་ཅིག་ཡིན་དུས་དེ་གས་ང་ཚོའི་ཆ་རྐྱེན་རོ། དེ་གས་སོ་སོས་མ་ཤེས་ནས་མི་ལ་གོ་རྟོགས་ག་འདྲ་སྤེལ་ཐུབ་རེད་རོ། གཙོ་བོ་སོ་སོ་ལ་རག་ལས་ཡོད་རེད་བསམ་གྱི་འདུག་རོ། ཨ་ནི་ད་འདི་མ་ཡིན་པའི་ད་ལྟ་ང་ཚོ་ཅིག་ང་ཚོ་དུས་རྟག་ཏུ་བཤད་དེ་ང་ཚོ་བོད་མི་བོད་ནང་ཡོད་པའི་བོད་མི་ཚོའི་སྐུ་ཚབ་ཡིན་ལབ་དགོས་རོ། ད་གལ་སྲིད་སྐུ་ཚབ་ཀྱི་ཆ་རྐྱེན་དེ་དེ་འདྲས་ཅིག་མི་ཤེས་མེད་པ་ཡིན་པ་ཡིན་ན་སྐུ་ཚབ་བྱེད་ཐུབ་ཀྱི་རེད། དེའི་དྲི་བ་ཅིག་སོ་སོས་བཏང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་རོ། ད་འདི་ལབ་དུས་ཅིག་ང་ཚོ་ད་གིན་གོང་ལ་འདི་ད་ཅིག་གཞོན་སྐྱེས་ཚོས་ག་རེ་བྱེད་དགོས་དེ་འདྲའི་ནང་ལོགས་ལ་ཡ་གཙོ་འདི་རེད། དང་པོ་ཉིད་ལ་སོ་སོ་བོད་པ་ཡིན་པ་དེ་ངོ་འཕྲོད་རོ། ད་ག་ནང་བཞིན་སོ་སོའི་རྒྱལ་ཁབ་ལ་ཡ་ཤ་ཚ་ཤ་ཞེན་དེ་དགོས་ཡ་གལ་ཆེན་པོ་མཐོང་གི་འདུག་རོ། དེ་གས་དེ་ཡོད་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ལས་ཀ་བྱེད་ག་འགྲོ་དུས་དངོས་གནས་ལས་ཀ་དེ་གཞན་དང་མ་འདྲ་བ་ད་མི་གིས་སྐུལ་མ་བཏང་བཞག་རྒྱུ་མ་ཅིག་མ་ཡིན་པ་བྱས་རོ། ཅིག་སོ་སོའི་སེམས་ཀྱི་ཚོར་བ་ངང་ནས་ལས་ཀ་བྱེད་དུས་དེ་ལ་གྲུབ་འབྲས་དམིགས་བསལ་གྱི་དངོས་གནས་ཁོ་ར་ལོགས་ཀ་ཅིག་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་རོ། ཨ་ནི་ད་འདི་ནས་འདི་རེད། ད་མཐའ་མ་དེ་ལ་ཡ་ཅིག་གཙོ་བོ་བརྒྱ་བཤད་ན་སྟོང་བཤད་ན་ང་ཚོ་རྡོག་རྩ་གཅིག་སྒྲིལ་དེ་ངས་གལ་ཆེ་ཤོས་མཐོང་གི་འདུག་ག་དུས་ཡིན་ནའི་རོ། ཨ་ནི་ད་ད་ག་ནང་བཞིན་ཅིག་མི་རབས་རྒན་པ་མང་པོ་ཅིག་གིས་དཀའ་ལས་བརྒྱབ་ཡོད་རེད། ད་གིན་གོང་ལ་ཞུས་པ་ནང་བཞིན་ཡིན་པ་ཡིན་ནའི་ལས་ཡང་མི་རབས་རྒན་པ་ནང་ལོགས་ལ་ཡ་ཅིག་ཆོལ་ཁ་ཆོས་ལུགས་སྒང་ལ་ཡ་དེ་འདྲས་མ་བཤད་ཡོང་གི་འདུག་ཁྱེད་རང་ཆོལ་ཁ་འདི་རེད་ད། ཁྱེད་རང་ཆོས་ལུགས་འདི་རེད་ད། ཁྱེད་རང་དེ་འདྲས་མ་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་ག་ཅི་ན་ད་ང་ཚོ་མ་འོངས་བོད་ཀྱི་སོན་རྩ་རེད་ལབ་ནས་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་རེད་བ། ཨ་ནི་ད་ཅིག་ད་སློབ་སྦྱོང་འདི་གས་དེ་སྤྲད་ཡོད་རེད། ད་ང་ཚོ་ཅིག་བྱེད་ག་འགྲོ་དུས་ཙམ་པ་ཡང་དེ་འདྲས་ཀྱི་ལ་ཁྲིད་ཕྱིན་ན་རེད་བ། ཨ་ནི་ང་ཚོའི་རྩ་དོན་ལ་ཡ་ཕན་ཐོགས་ཡ་ཐབས་གནོད་མང་སྐྱེལ་གྱི་འདུག་གཙོ་བོ་འདི་ཅིག་ཞུ་འདོད་བྱུང་སོང་། ལགས་སོ། ད་དུས་ཚོད་རྐྱེན་པས་ང་ཚོ་གླེང་མོལ་དེ་མཚམས་བཞག་གི་ཡིན། རྣམ་པ་གཉིས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་།